རྟགས་ཡང་དག་གི་དབྱེ་བ། མཚན་ཉིད་དེ་དང་ལྡན་པ་ཡི། གཏན་ཚིགས་དབྱེ་སྒོ་དུ་མར་འགྱུར། ཞེས་པ་སྟེ། མཚན་ཉིད་དབྱེ་མཚམས་འདྲ་བོ་དེ་མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་ཡར་བཅད་ནས། མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་དུས། དེ་ནི་གོང་དུ་བཤད་ཟིན་པའི་རྟགས་ཡང་དག་གི་མཚན་ཉིད་ཡོད་མཁན་གཏན་ཚིགས་དེ་ཚོ་ལ་ཟེར་བ་རེད། དབྱེ་སྒོ་དུ་མར་འགྱུར་ཟེར་དུས། དབྱེ་སྒོ། སྒོ་ཟེར་ན་སྡེ་ཚན་རེད་བ། མཚན་ཉིད་དེ་དང་ལྡན་པ་ཡི། དབྱེ་སྒོ་གཏན་ཚིགས་དུ་མར་འགྱུར་ཟེར་དུས། མཚན་ཉིད་དེ་དང་ལྡན་པ་ཡི། གཏན་ཚིགས་དབྱེ་སྒོ་དུ་མར་འགྱུར་ཟེར་དུས། ད་མཚན་ཉིད་དེ་གོང་དུ་བཤད་དེ་རེད་བ། རྟགས་ཡང་དག་གི་མཚན་ཉིད། ཨ་ནི་ཚུལ་གསུམ་ཚང་བ་ཟེར་དེ་རེད། དེ་དང་རྟགས་ཡང་དག་གི་མཚན་ཉིད་ཚུལ་གསུམ་ཚང་བ་དེ་དང་ལྡན་པའི་གཏན་ཚིགས་དེ་ལ། ཨ་ནི་དབྱེ་བ་བྱས་པ་ཡིན་ན། སྒོ་ཟེར་ན་སྡེ་ཚན་ཟེར། དུ་མ་ཟེར་ན་མང་པོ། ཨ་ནི་སྡེ་ཚན་མང་པོ་ཆགས་འགྲོ་གི་རེད། ཡང་ན། ད་རྟགས་ཡང་དག་གི་མཚན་ཉིད་དེ་འདྲ་ཡོད་མཁན་དེ་འདྲའི་གཏན་ཚིགས་དེ་ལ། ཨ་ནི་དབྱེ་བ་བྱས་བྱས་པ་ཡིན་ན། ཨ་ནི་རིགས་མང་པོ་ཆགས་འགྲོ་གི་རེད་ཟེར་གི་རེད། མདོར་ན་འདི་ཀམ་པུ་ཊར་པར་མ་དེ་བེད་སྤྱོད་བྱེད་དགོས་ན། ས་ག་དུ་ག་ན་རོ་དགོས་ས་དགོས་ས་དེ་ཐལ་བ་ཡིན་ས་རེད། མདོར་ན་གཏན་ཚིགས་དེ་དང་ལྡན་པ་ཡི། མཚན་ཉིད་དེ་དང་ལྡན་པ་ཡི། གཏན་ཚིགས་དབྱེ་སྒོ་དུ་མར་འགྱུར་ཟེར་དུས། མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་ན་ཡར་བཅད། དབྱེ་སྒོ་ཟེར་དུས། ཨ་ནི་མཚན་ཉིད་དེ་དང་ལྡན་པ་ཡི་གཏན་ཚིགས་ཟེར་དུས། ཨ་ནི་གོང་དུ་བཤད་ཟིན་པའི་རྟགས་ཡང་དག་གི་མཚན་ཉིད་ཡོད་མཁན་གྱི་གཏན་ཚིགས་དེ་ལ་དབྱེ་བ་བྱས་པ་ཡིན་ན། སྒོ་ཟེར་ན་སྡེ་ཚན། དུ་མ་ཟེར་ན་མང་པོ། ཨ་ནི་སྡེ་ཚན་མང་པོ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་རྟགས་ཡང་དག་གི་རིགས་མང་པོ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཡིན་ན་ཡང་ད་ཚང་མ་འདིར་བཤད་ཀྱི་མེད། འགྲེལ་པའི་ཐོག་ལ་ཡོད་རེད། ཨ་ནི་དང་པོ་རྒྱུན་རྩ་བའི་ནང་ལ་གསུམ་མ་གཏོགས་བཤད་ཀྱི་མེད་ཟེར་བ་རེད། ཆོས་ཀྱི་གྲགས་པས་སྦྱོར་བ་ཡི། སྒོ་ནས་གསུམ་དུ་ངེས་པར་མཛད་ཟེར་དུས། ཆོས་ཀྱི་གྲགས་པ་ཟེར་དུས་སློབ་དཔོན་ཆོས་ཀྱི་གྲགས་པ་རེད་བ། ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པས་གཏན་ཚིགས་ལ་དབྱེ་ན་སྡེ་ཚན་མང་པོ་ཡོད་རེད་དེ། ཡིན་ན་ཡང་གཏན་ཚིགས་ཐམས་ཅད་གསུམ་དུ་བསྡུས་ནས་གསུངས་པ་རེད་ཟེར་བ། སྦྱོར་བ་ཡི་སྒོ་ནས་ཟེར། སྦྱོར་བ་ཡི་སྒོ་ནས་ཟེར་དུས། རྟགས་ཆོས་དོན་གསུམ་བསྒྲིགས་ནས་ཚིག་གི་སྒོ་ནས་བརྗོད་པ་ཡིན་ན་ཟེར་བ་རེད། སྦྱོར་བ་ཡི་སྒོ་ནས་ཟེར་དུས། རྟགས་ཆོས་དོན་གསུམ། རྟགས་ཆོས་དོན། རྟགས་ཟེར་ན་རྟགས་རང་རེད་བ། ཆོས་ཟེར་ན་བསྒྲུབ་བྱའི་ཆོས། དོན་ཟེར་ན་ཆོས་ཅན། རྟགས་ཆོས་དོན་གསུམ་བསྒྲིགས་ནས་ཨ་ནི་ཚིག་ཏུ་བརྗོད་པ་ཡིན་ན་ཟེར་བ་རེད། ཚིག་ཏུ་བརྗོད་པའི་སྒོ་ནས་དབྱེ་བ་བཞག་བྱས་པ་ཡིན་ན། ཨ་ནི་རྟགས་ཡང་དག་ལ་གསུམ་དུ་གྲངས་ངེས་པར་མཛད་པ་རེད་ཟེར་བ་རེད། བྱས་ཙང་ཆོས་ཀྱི་གྲགས་པས། ཆོས་ཀྱི་གྲགས་པས་སྦྱོར་བ་ཡིས་ཟེར། གཅིག་བྱས་ན་འདི་ཀམ་པུ་ཊར་པར་མ་དེ་བྱེད་དགོས་ན་ཆོས་ཀྱི་གྲགས་པས་ཟེར་ན་ས་ཡོད་མདོག་ཁ་པོ་རེད། ད་ལྟ་ན་འགྲིག་རེད་བ། ཨ་ནི་ཆོས་ཀྱི་གྲགས་པས་ཟེར་ན་ད་སློབ་དཔོན་ཆོས་ཀྱི་གྲགས་པས་གསུམ་དུ་ངེས་པར་མཛད་ཟེར་ན། སློབ་དཔོན་ཆོས་ཀྱི་གྲགས་པས་ཨ་ནི་རྟགས་ཡང་དག་ལ་འབྲས་རང་མ་དམིགས་པའི་འབྲས་བུའི་རྟགས། རང་བཞིན་གྱི་རྟགས། ཨ་ནི་མ་དམིགས་པའི་རྟགས་ཟེར་ན་རྟགས་ཡང་དག་ལ་གསུམ་དུ་ཨ་ནི་ཐག་བཅད་པ་རེད་ཟེར་བ་རེད། དེ་ནི་གསུམ་དུ་ཐག་བཅད་དགོས་པ་དེ་རྒྱུ་མཚན་འདྲ་པོ་ཞིག་ག་ནས་ལྟོས་པ་རེད་ཟེར། སྦྱོར་བ་ཡི་སྒོ་ནས་ཟེར། སྦྱོར་བ་ཡི་སྒོ་ནས་ཟེར་དུས་ཨ་ནི་རྟགས་ཆོས་དོན་གསུམ་བསྒྲིགས་ནས་ཚིག་ཏུ་བརྗོད་པའི་སྡེ་ཚན་གྱི་ཐོག་ནས་ཟེར་བ་རེད། ཨ་ནི་རྟགས་ཡང་དག་ལ་གྲངས་གསུམ་དུ་ངེས་པར་མཛད་པ་རེད། མདོར་ན་འདི་སྐབས་སུ་ཆོས་ཀྱི་གྲགས་པས་སྦྱོར་བ་ཡི་སྒོ་ནས་གཏན་གསུམ་དུ་ངེས་པར་མཛད་ཟེར། ད་ཆོས་ཀྱི་གྲགས་པས་གསུམ་དུ་ངེས་པར་མཛད་ཟེར་ཡར་སྐྱེ་བ་ནས། སློབ་དཔོན་ཆོས་ཀྱི་གྲགས་པས་སྤྱིར་བཏང་ན་གཏན་ཚིགས་ལ་དབྱེ་ན་ཨ་ནི་སྡེ་ཚན་ཡང་ན་རིགས་མང་པོ་ཅིག་ཆགས་ཀྱི་ཡོད་རེད་དེ། སློབ་དཔོན་ཆོས་ཀྱི་གྲགས་པས་གསུམ་དུ་ངེས་པར་མཛད་ཟེར་ན་རྟགས་ཡང་དག་ལ་གསུམ་དུ་ཐག་བཅད་པ་རེད་ཟེར་བ་རེད། རྟགས་ཡང་དག་མ་དམིགས་པའི་རྟགས་ཡང་དག་ཟེར་ན་རྟགས་ཡང་དག་ལ་གསུམ་དུ་ཨ་ནི་ཐག་བཅད་པ་རེད་ཟེར་བ་རེད། ད་གསུམ་དུ་ཐག་བཅད་དགོས་པའི་སྡེ་ཚན། གསུམ་དུ་ཐག་བཅད་པ་དེ་སྡེ་ཚན་ག་གི་ཐོག་ནས་རེད་ཟེར་བ་ཡིན་ན། སྦྱོར་བ་ཡི་སྒོ་ནས། སྦྱོར་བ་ཡི་སྒོ་ནས་ཟེར་དུས་ཨ་ནི་རྟགས་ཆོས་དོན་གསུམ་བསྒྲིགས་ནས་ཚིག་ཏུ་བརྗོད་པའི་སྡེ་ཚན་གྱི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན། ཨ་ནི་གསུམ་དུ་ཐག་བཅད་པ་རེད་ཟེར་བ་རེད། ཨ་ནི་འདི་འགྲེལ་པའི་ཐོག་ལ་གཅིག་བྱས་ན་དེ་ཚོ་ལས་སླ་པོ་ཡིན་དུས་འགྲེལ་པའི་ཐོག་ལ་གསལ་པོ་མ་ཡོང་བ་དེ་འདྲས་འདུག་ཨ་ནི་དེ་རུ་འགྲེལ་བ་རྒྱབ་ཤེས་ན་དྲག་ས་རེད། མདོར་ན་ཆོས་ཀྱི་གྲགས་པས་སྦྱོར་བ་ཡི་སྒོ་ནས་གསུམ་དུ་ངེས་པར་མཛད་ཟེར་དུས། ཆོས་ཀྱི་གྲགས་པས་གསུམ་དུ་ངེས་པར་མཛད་ཟེར་ད། ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པས་ག་རེ་ཟེར་དུས། གཏན་ཚིགས་དེ་དང་ལྡན་པ་ཡི། མཚན་ཉིད་དེ་དང་ལྡན། གཏན་ཚིགས་དབྱེ་སྒོ་དུ་མར་འགྱུར་ཟེར་དུས། རྟགས་ཡང་དག་ལ་དབྱེ་ན་མང་པོ་ཡོད་རེད་ལབ་རེད་བ། ཡིན་ན་ཡང་ད་ཆོས་ཀྱི་གྲགས་པས་གསུམ་དུ་ངེས་པར་མཛད་ཟེར་ཏེ། ཆོས་ཀྱི་གྲགས་པས་གསུམ་དུ་ངེས་པར་མཛད་ཟེར། སློབ་དཔོན་ཆོས་ཀྱི་གྲགས་པས་རྟགས་ཡང་དག་ལ་གསུམ་དུ་ངེས་པ་གསུམ་དུ་ཐག་བཅད་པ་རེད་ཟེར་བ་རེད། ཨ་ནི་གསུམ་པོ་དེ་ག་རེ་རེད་ཟེར་ན། རང་བཞིན་གྱི་རྟགས། འབྲས་བུའི་རྟགས། མ་དམིགས་པའི་རྟགས་ཟེར་རྟགས་ཡང་དག་གསུམ་བྱས། དེ་འདྲའི་གསུམ་དུ་ཐག་བཅད་པ་དེ་སྡེ་ཚན་ག་གི་ཐོག་ནས་ཐག་བཅད་པ་རེད་ཟེར་ན། ཨ་ནི་སྦྱོར་བ་ཡི་སྒོ་ནས། སྦྱོར་བ་ཡི་སྒོ་ནས་ཟེར་དུས། དེ་ནས་རྟགས་ཆོས་དོན་གསུམ་བསྒྲིགས་ནས་ཚིག་ཏུ་བརྗོད་པའི་སྡེ་ཚན་གྱི་ཐོག་ནས་ཨ་ནི་རྟགས་ཡང་དག་ལ་གསུམ་དུ་གྲངས་ངེས་པར་མཛད་པ་རེད་ཟེར། ད་དེ་འདྲ་བྱས་ནས་རྟགས་ཡང་དག་ལ་གསུམ་ཡོད་ཟེར་འདུག་བ། དེ་ནི་དེ་ནང་ནས་ད་དང་པོ་དེ་མ་དམིགས་པའི་རྟགས་ཡང་དག་ཅིག་འདུག་མ་དམིགས་པའི་རྟགས་ཡང་དག་མ་དམིགས་པ་ཟེར་དེ་མ་མཐོང་བ་ཟེར་བ་རེད། འབྲེལ་བ་ཡང་ན་འབྲེལ་བ་བྱེད་ས་དེ་མ་མཐོང་བ་ཡིན་དུས་འབྲེལ་བ་བྱེད་མཁན་ཁོ་མེད་པར་སྒྲུབ་པ། ཡང་ན་གནོད་པ་བྱེད་མཁན་ཁོ་དེ་ནི་གནོད་པ་བྱེད་མཁན་ཁོ་དེ་ནི་མཐོང་ཡོང་དུས་སྐབས་ལ། ཨ་ནི་དེ་གནོད་པ་བྱེད་མཁན་ཁོ་མཐོང་ཡོང་དུས་སྐབས་ལ་གནོད་པ་བྱེད་ས་དེ་མ་མཐོང་བ། མ་མཐོང་བའི་རྟགས་ཡིན་དུས་ད་གཙོ་བོ་མ་དམིགས་པའི་རྟགས་བཤད་པ་རེད། བྱས་ཙང་མ་དམིགས་པའི་རྟགས་བཤད་པ་ལ་མ་དམིགས་པའི་རྟགས་ཀྱི་མཚན་ཉིད་འདི་རེད། དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར། ད་རྟགས་ཡང་དག་ལ་གསུམ་ཡོད་རེད་བ། མ་དམིགས་པའི་རྟགས་ཡང་དག་ཨ་ནི་འབྲས་བུའི་རྟགས། རང་བཞིན་གྱི་རྟགས་ཡང་དག་གསུམ་ཡོད་རེད་བ། དེ་ནང་ནས་དང་པོ་དེ་རེད་བ། མ་དམིགས་པའི་རྟགས་ཡང་དག་ཟེར་ཏེ་དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་དུས། དགག་བྱ་ཟེར་ན་བཀག་ཡ་དེ་རེད། དགག་པར་བྱ་བ་བཀག་ཡ། བཀག་ཡ་གང་ཡིན་པ་དེ་འགོག་པར་བྱེད་པ་ལ། འགོག་པར་བྱེད་པ་ལ་ཨ་ནི། དེ་དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་ན་རྟགས་ཡང་དག་རེད། དགག་བྱ་འགོག་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་མ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཟེར། ཚུལ་གསུམ་ཚང་ཟེར་དུས་ཚུལ་གསུམ་ཚང་ཟེར་ན་རྟགས་ཡང་དག་དགག་བྱ་འགོག་ལ་ཟེར་དུས། དེ་ནི་བཀག་ཡ་དེ། བཀག་ཡ་གང་ཡིན་པ་བཀག་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་ཨ་ནི་མ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཟེར་བ་རེད། འདུག་འགྲེལ་བ་བརྒྱབ་ན་དང་པོ། དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་དུས། ཚུལ་གསུམ་ཚང་ཟེར་ན་རྟགས་ཡང་དག་བྱས། དགག་བྱ་འགོག་ལ་ཟེར་ན་རང་གི་བཀག་ཡ་གང་ཡིན་པ་བཀག་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་ཨ་ནི་མ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཟེར་བ་རེད། རེད་བ། དེ་འདྲ་བྱས་ནས། བྱས་ཙང་དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་དུས། ཡང་བསྐྱར་ཞུས་བྱས་པ་ཡིན་ན། དཔེར་ན་དགག་བྱ་འགོག་པ་ཟེར་ན། དགག་བྱ་འགོག་པ་ཟེར་ན་རང་གི་དགག་བྱ་རང་གི་བཀག་ཡ་གང་ཡིན་པ་བཀག་ཐུབ་མཁན་གྱི་ཚུལ་གསུམ་ཚང་བ་ཟེར་ན་རྟགས་ཡང་དག་དེ་ལ་ཨ་ནི་མ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཟེར་བ་རེད། ད་དེ་ན་དབྱེ་ན་གཉིས་ཆགས་འགྲོ་གི་རེད་བ། ཨ་ནི་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་དང་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་ཡོད་རེད། རེད་བ། དེ་གཉིས་བཤད་འགྲོ་གི་འདུག་བ། ད་མ་དམིགས་པའི་རྟགས་ཡང་དག་ལ། དེ་ནས་མ་དམིགས་པའི་རྟགས་ཡང་དག་ཟེར་ན་ཞོག་ཟེར་དུས། དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་བ། དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་དུས། རང་གི་བཀག་ཡ་གང་ཡིན་པ་བཀག་ཐུབ་མཁན་གྱི་དེ་ནས་རྟགས་ཡང་དག་དེ་ལ་ཨ་ནི་དེ་ཟེར་གྱི་རེད་ཟེར་བ་རེད། མ་དམིགས་པའི་རྟགས་ཡང་དག་བྱས་ཙང་ང་ཚོ་ད་ལྟ་མ་དམིགས་པའི་རྟགས་ཡང་དག་ད་དེ་ཚོ་དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་དུས་རྩ་བ་དེ་བློ་ལ་ཡོད་པ་བྱས། ཨ་ནི་དགག་བྱ་འགོག་ལ་ཚུལ་གསུམ་ཚང་ཟེར་བའི་རྩ་བ་དེ་དོན་དག་འདྲ་པོ་དེ་ད་ལྟའི་བཤད་པ་ནང་བཞིན། ཨ་ནི་རང་གི་བཀག་ཡ་གང་ཡིན་པ་བཀག་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་མ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཅེས་པ་རེད། ད་དེ་ལ་དབྱེ་ན་གཉིས་ཡོད་ཟེར་རྒྱུ་རེད། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་དང་། འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་བྱས། དེ་ནང་ནས་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་འབྲེལ་བ་བྱེད་ས་ཁོ་མ་མཐོང་དུས། ཨ་ནི་རང་གི་བཀག་ཡ། འབྲེལ་བ་བྱེད་མཁན་བཀག་ཐུབ་པའི་རྟགས་ཡང་དག་དེ་ལ་དེ་ནི་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཅེས་པ་རེད། དེ་ལ་ཡང་རིགས་མ་འདྲ་བ་བཞི་དུ་ཆགས་འགྲོ་གི་འདུག་ངོ་བོ་མི་དམིགས་པ་ལ་བཞི་ཟེར། དེ་ལ་ངོ་བོ་མི་དམིགས་པ་ལ་བཞི་ཟེར། ད་དེ་ལ་དབྱེ་ན་ནང་གསེས་བཞི་ཡོད་རེད་ཟེར་བ་རེད། ངོ་བོ་ཟེར་དུས་འབྲེལ་བ་བྱ་ས་དེ་རེད། ངོ་བོ་ཟེར་དུས་འབྲེལ་བ་བྱ་ས། འབྲེལ་བ་བྱ་ས་མ་དམིགས་ཟེར་ན་མ་མཐོང་བ། འབྲེལ་བ་བྱ་ས་དེ་མ་མཐོང་ཡོང་དུས་སྐབས་ལ། འབྲེལ་བ་བྱེད་མཁན་ཁོ། དེ་ནི་འབྲེལ་བ་བྱེད་མཁན་ཁོ་དེ་ནི་མེད་པ་སྒྲུབ་ཐུབ་པའི་རྟགས་ཡང་དག་རིགས་མ་འདྲ་བ་བཞི་ཡོད་རེད་ཟེར་བ་རེད། རེད་བ། དཔེར་ན་དེ་འདྲ་རེད་བ་ཟེར་བ། ད་དེ་མང་པོ་ཆགས་འགྲོ་འདུག་བ། ད་ནི་ང་ཚོ་སྐད་རིགས་སྒང་ལ་རིགས་གཏེར་གསལ་བྱེད་དེ་ཁྱེར་ནས་ཨ་ནི་ལབ་ན་ཡག་པོ་འོང་ཟེར། ད་སྐྱོར་དཔོན་གྱིས་ད་རེས་འདི་ཁ་ཐུག་དེ་ལ་ རྩ་བའི་ཐོག་ན་ཞེ་པོ་ཞིག་ཕན་ཐོགས་ཡོད་མ་རེད། ཨ་ནི་རིགས་གཏེར་གསལ་བྱེད་དེ་བསྐྱར་ཁྲིད་སྐབས་ལ་དེ་ཁྲིད་རོགས་ཞུ་གི་ཡིན། དེ་ཁྲིད་ན་ཨ་ནི་ཧ་ལམ་ཧ་ལམ་འདྲ་གོ་གི་རེད་བ། དེ་རེད། བྱས་ཙང་ངོ་བོ་མི་དམིགས་པ་ལ་བཞི་ཟེར། དང་པོ་ངོ་བོ་མི་དམིགས་པ་ལ་བཞི་ཟེར་ཏེ། ངོ་བོ་ཟེར་ཏེ་ཧ་གོ་བ་བྱེད། མེད་དང་པོ་ད། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་ཏེ་ཧ་གོ་བ་བྱེད། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་དུས། དབྱེ་ན་ད་དེ་རུ་མ་དམིགས་པའི་རྟགས་ཡང་དག་ལ་འབྲེལ་ཟླ་དམིགས་པའི་རྟགས་ཡང་དག་དང་། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་དང་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་ཡོད་རེད་བ། དེ་ནང་ནས་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར། འབྲེལ་ཟླ་ཟེར་དུས་འབྲེལ་བ་བྱ་ས། ཨ་ནི་མེ་དང་དུ་བ་འདྲ་བོ་ཆགས་པ་ཡིན་ན་ནི་འབྲེལ་བ་བྱ་ས་དེ་མེ་ལྟ་བུ་རེད། མ་དམིགས་པ་ཟེར་ན་མ་མཐོང་བ། ཨ་ནི་འབྲེལ་བ་བྱ་ས་མེ་འདྲ་བོ་དེ་མ་མཐོང་དུས། འབྲེལ་བ་བྱེད་མཁན་དུ་བ་ལྟ་བུ་དེ་བཀག་པ་ལ། ཨ་ནི་བཀག་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་བ་རེད། དེ་ལ་བཞི་ཡོད་རེད་ཟེར་བ་རེད། ངོ་བོ་མི་དམིགས་པ་ལ་བཞི་ཟེར་དུས། ངོ་བོ་ཟེར་དུས་ཨ་ནི་ངོ་བོ་ཟེར་དུས་འབྲེལ་བ་བྱ་ས་དེ་མ་དམིགས་ཟེར་མ་མཐོང་དུས། ཨ་ནི་འབྲེལ་བ་བྱེད་མཁན་མེད་པར་སྒྲུབ་པ་ལ། མེད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་རིགས་མ་འདྲ་བ་རྣམ་པ་བཞི་ཡོད་རེད་ཟེར་བ་རེད། དཔེར་ན་ཨ་ནི་བུམ་པས་དག་པའི་ས་ཕྱོགས་ན། ད་དཔེར་ན་འདི་ལ་རང་བཞིན་མ་དམིགས་པ། རྒྱུ་མ་དམིགས་པ། ཁྱབ་བྱེད་མ་དམིགས་པ། འབྲས་བུ་མ་དམིགས་པ་ཟེར་འདུག་བ། དེ་དཔེར་ན་རེད་བ། རྒྱུ་མ་དམིགས་པ་ལ་བསམ་བཏང་བ་ཡིན་ན། རྒྱུ་མ་དམིགས་པ་ལ་བསམ་བཏང་བ་ཡིན་ན། ཨ་ནི་མེ་མེད་མཚན་དུས་ཀྱི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ། མེ་མེད་པའི་ཕྱིར་ཟེར་ལབ་ཀྱི་འདུག་བ། དེ་དུས་འབྲེལ་ཟླ་མ་དམིགས་པ་རེད། ག་རེ་ཟེར། འབྲེལ་ཟླ་ཟེར་དུས་འབྲེལ་བ་བྱ་ས་མེ་ཚད་མས་མ་དམིགས་དུས། ཨ་ནི་མཚན་དུས་ཀྱི་རྒྱ་མཚོའི་སྟེང་ན་ཨ་ནི་འབྲེལ་བ་བྱེད་མཁན་དུ་བ་མེད་པར་སྒྲུབ་པ་ལ། དུ་བ་མེད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་ཆགས་སོང་བ་རེད། ཨོ་དེ་འདྲ་བྱས་ནས་ཨ་ནི་དེ་འདྲའི་རིགས་མ་འདྲ་བཞི་ཡོད་རེད་ཞེས་པ། ད་འདི་བཤད་བསྡད་ན་མང་རོགས་རེད་འདུག་བ། ཨ་ནི་འདི་འགྲེལ་པའི་ཐོག་ལ་ད་དུང་བསྐྱར་སྒྲིག་གང་ཞིག་བྱེད། མདོར་ན་ད་རེས་སྐབས་ཐོག་ང་ཚོ་གོ་དགོས་ཡ་ངོ་མ་འདྲ་བོ་དེ། ཨ་ནི་མ་དམིགས་པའི་རྟགས་ཡང་དག་དེ་མགོ་ཚོས་པ་བྱེད། མ་དམིགས་པའི་རྟགས་ཡང་དག་ཟེར་ན་ད་གིན་ཞུས་པ་ནང་བཞིན། ཨ་ནི་རང་གི་བཀག་ཡ་གང་ཡིན་པ་དེ་བཀག་ཐུབ་པའི་རྟགས་ཡང་དག་དེ་ལ་ཨ་ནི་མ་དམིགས་པའི་རྟགས་ཡང་དག་ཟེར། ད་འདི་རེད། བློ་ལ་འགྲོ་འགྲོ་མང་པོ་ལབ་ཚར་བ། དེ་ལ་དབྱེ་ན་གཉིས་བྱས། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་དང་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་བྱས། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་ན། ཨ་ནི་འབྲེལ་བ་བྱ་ས་དེ་མིག་གིས་མ་མཐོང་དུས་ཟེར་བ་རེད། ཨ་ནི་འབྲེལ་བ་བྱེད་མཁན་དེ་མེད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་ཨ་ནི་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་ཟེར་བ་རེད། ད་དེ་ལ་དབྱེ་ན་བཞི་ཡོད་རེད་བ། ཨ་ནི་རང་བཞིན་མ་དམིགས་པ། རྒྱུ་མ་དམིགས་པ། ཁྱབ་བྱེད་མ་དམིགས་པ། ཨ་ནི་འབྲས་བུ་མ་དམིགས་པ་ཟེར་བཞི་ཡོད་ཟེར་རྒྱུ་རེད། འགལ་བ་དམིགས་པ་རྣམ་པ་གཉིས་ཟེར་དུས། འགལ་བ་དམིགས་པ་ཟེར་ན་ད་ཡང་འགལ་ཟླ་དམིགས་པའི་མ་དམིགས་པའི་རྟགས་ཡང་དག་ཟེར་ཏེ། ད་མ་དམིགས་པའི་རྟགས་ཡང་དག་དང་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་དང་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་འདུག་བ། འགལ་ཟླ་ཟེར་ན་གནོད་པ་བྱེད་མཁན་དེ་རེད། གནོད་པ་བྱེད་མཁན་དེ་མཐོང་ཡོང་དུས་སྐབས་ལ། གནོད་པ་བྱ་ས་དེ་མེད་པར་སྒྲུབ་ཐུབ་པའི་རྟགས་ཡང་དག་དེ་ལ་འགལ་ཟླ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད། བསམ་བློའི་ནང་ལ་བཞག་ནས། ཨ་ནི་འགལ་ཟླ་དམིགས་པའི་རྟགས་ཡང་དག་ཟེར་ན། འགལ་ཟླ་དམིགས་པ་ཟེར་ན་གནོད་པ་བྱེད་མཁན་ཟེར་བ་རེད། དམིགས་པ་ཟེར་ན་མིག་གིས་མཐོང་བ། གནོད་པ་བྱེད་མཁན་དེ་མིག་གིས་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ། གནོད་པ་བྱེད་ས་དེ་མེད་པར་སྒྲུབ་ཐུབ་པའི་རྟགས་ཡང་དག་དེ་ལ་འགལ་ཟླ་དམིགས་པའི་རྟགས་ཡང་དག་ཟེར་གྱི་རེད་ཟེར་བ་རེད། དེ་ལ་དེ་གཉིས་འདུག་བ། དེ་ལ་དེ་ནས་ཡང་རིགས་མ་འདྲ་བ་གཉིས་ཆགས་འགྲོ་གི་རེད། ད་དང་པོ་འགལ་ཟླ་དམིགས་པའི་རྟགས་ཡང་དག་འགལ་བ་དམིགས་པ་རྣམ་པ་གཉིས་ཟེར་འདུག་བ། འགལ་བ་དམིགས་པ་རྣམ་པ་གཉིས་ཟེར་དུས། དང་པོ་འགལ་ཟླ་དམིགས་པའི་རྟགས་ཡང་དག་དེ་ངོ་ཚོས་པ་བྱས། དེ་ནས་འགལ་ཟླ་དམིགས་པའི་རྟགས་ཡང་དག་ཟེར་ན། ཨ་ནི་གནོད་པ་བྱེད་མཁན་དེ་མིག་གིས་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ། ཨ་ནི་གནོད་པ་བྱེད་ས་དེ་མེད་པར་སྒྲུབ་པ་ལ། མེད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་ཨ་ནི་འགལ་ཟླ་དམིགས་པའི་རྟགས་ཡང་དག་བྱས། ད་དེ་ལ་གཉིས་ཡོང་གི་འདུག་བ། ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་རྟགས་ཡང་དག་དང་། ཕན་ཚུན་སྤངས་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་ཟེར་འདུག་བ། ཨ་ནི་གཉིས་ཡོང་གི་རེད་བ། འོ་དེ་རེད། གཉིས་བྱས། བྱས་ཙང་འགལ་བ་དམིགས་པ་རྣམ་པ་གཉིས་ཟེར་འདུག་བ། བྱས་ཙང་དེ་རེད། དེ་ད་འགལ་ཟླ་དམིགས་པའི་རྟགས་ཡང་དག་དེ་ངེས་པར་དུ་བསམ་བློའི་ནང་ལ་གོ་བ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ངེས་ཐུབ་པ་ཅིག་ད་ལྟ་ཞུས་པ་ནང་བཞིན། ད་རྩ་བ་དེ་མཚན་ཉིད་ད་ལྟ་དེ་རིགས་གཏེར་གསལ་བྱེད་ན་ཡོད་པའི་མཚན་ཉིད་དེ་ཚོ་ཐོག་ལ་བཞག་དགོས་རེད་བ། ཡིན་ན་ཡང་ཕུགས་ཀྱི་གོ་བ་འདྲ་བོ་དེ་སླེབས་ཡོང་དུས་འགལ་ཟླ་དམིགས་པའི་རྟགས་ཡང་དག་ཟེར་ན་ད་ལྟ་ཞུས་པ་ནང་བཞིན་བྱས། གནོད་པ་བྱེད་མཁན་དེ་མིག་གིས་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ། གནོད་པ་བྱེད་ས་དེ་མེད་པར་སྒྲུབ་ཐུབ་པའི་རྟགས་ཡང་དག་དེ་ལ་འགལ་ཟླ་དམིགས་པའི་རྟགས་ཡང་དག་ཅེས། ད་དེ་ལ་གཉིས་བྱས། ཨ་ནི་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་རྟགས་ཡང་དག་དང་། ཕན་ཚུན་སྤང་འགལ་ལ་ལྟོས་པའི་རྟགས་ཡང་དག་དེ་རྣམ་པ་མ་འདྲ་བ་དེ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། ད་དེ་ནང་ནས་ལྷན་ཅིག་མི་གནས་འགལ་ལ་བརྟེན་པའི། ད་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་མེད་པའི་རྟགས་ཡང་དག་ཟེར་དུས། དེ་ཟེར་བ། མ་གཞི་ལྷན་ཅིག་མི་གནས་འགལ་ཡིན་པ་ལ་ཟེར་བ་རེད། གནོད་པ་བྱེད་མཁན་དང་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་མེད་པའི་རྟགས་ཡང་དག་ཟེར་དུས། མ་གཞི་གནོད་པ་བྱེད་མཁན་དང་གནོད་པ་བྱེད་ས་གཉིས་ཀ་ལྷན་ཅིག་མི་གནས་འགལ་ཡིན་པ་ལ། ད་ལྟ་སྐབས་ཐོག་ཏུ་གནོད་པ་བྱེད་མཁན་དེ་དངོས་སུ་མཐོང་ཡོང་དུས་སྐབས་ལ་གནོད་པ་བྱེད་ས་དེ་མེད་པར་སྒྲུབ་ཐུབ་པའི་གཏན་ཚིགས་དེ་ལ་ཨ་ནི་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་ཨ་ནི་འགལ་ཟླ་མེད་པའི་རྟགས་ཡང་དག་ཟེར་བ་རེད། ད་ཕན་ཚུན་སྤང་འགལ་ལ་བརྟེན་པའི་འགལ་ཟླ་མེད་པའི་རྟགས་ཡང་དག་ཟེར་དུས། མ་གཞི་ཨ་ནི་གནོད་པ་བྱ་ས་དང་གནོད་པ་བྱེད་མཁན་གཉིས་ཕན་ཚུན་སྤང་འགལ་ཡིན་པ་ལ། ད་ལྟ་སྐབས་ཐོག་ཏུ་དེ་ནས་ད་ཕན་ཚུན་སྤང་འགལ་ཡིན་མཁན་གཅིག་དངོས་སུ་མཐོང་ཡོང་དུས་སྐབས་ལ། དེ་ནས་ཅིག་ཤོས་དེ་མེད་པར་སྒྲུབ་པའི་རྟགས་ཡང་དག་དེ་ལ་ཨ་ནི་ཕན་ཚུན་སྤང་འགལ་ལ་བརྟེན་པའི་འགལ་ཟླ་མེད་པའི་རྟགས་ཡང་དག་ཟེར་གྱི་རེད། དེ་མ་གོ་ཡོད་མ་རེད། གོ་བདེ་པོ་རེད། ཨ་ནི་ཡང་སེ་ལམ་སང་དེ་གོ་ཐུབ་ཀྱི་མ་རེད་བ། བློ་ལ་ཟིན་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཁོ་འགྲེལ་པའི་ནང་ལ་བལྟས་ནས་ག་ལེ་ག་ལེ་བྱས་ན་ཁག་པོ་གང་ཡང་མ་རེད། དེ་ལས་སླ་པོ་རེད། དེ་འདྲ་གཉིས་འདུག་བ། བྱས་ཙང་དེ་འདྲ་གཉིས་ཡོད་རེད། ད་དེ་ནང་ནས་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་མེད་པའི་རྟགས་ཡང་དག་དེ་ལ་ག་ཚོད་ཡོད་རེད་ཟེར་དུས། ང་རང་ཚོ་གི་12ཡོད་རེད་ཟེར་གྱི་རེད། བོད་པ་དེ་ཚོ་གི་16ཡོད་རེད་ཟེར། དེ་གྲངས་ཀ་ལ་འཆམ་གྱི་ཡོད་མ་རེད། བྱས་ཙང་དེ་རེད་བ། ད་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་མེད་པའི་རྟགས་ཡང་དག་དེ་ལ། ཨ་ནི་ང་རང་ཚོ་ལབ་ཡོང་དུས་ག་ལ་ནི་12། བོད་པ་དེ་ཚོ་ཟེར་ན་ནི་16། ཨ་ནི་གྲངས་ཀ་མང་ཉུང་ཤོར་འགྲོ་འཆམ་གྱི་ཡོད་མ་རེད། ཨ་ཅེ་རེད་བ། བྱས་ཙང་ད་བོད་པ་དེ་ཚོ་གི་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་ལ་16ག་འདྲ་ཞིག་ཆགས་སོང་བ་རེད་ཟེར་དུས། དང་པོ་16འདི་རེད། ཚ་རེག་སྐོར་བཞི་གྲང་རེག་ཚ་རེག་སྐོར་བཞི་གྲང་རེག་བཞི། བཀག་པའི་སྦྱོར་བ་16ཟེར་ཟེར་འདི་བཤད་ཀྱི་འདུག་ཨ། ཚ་རེག་སྐོར་བཞི་ཟེར་ན། ད་གནོད་པ་བྱེད་མཁན་རེད། གནོད་པ་བྱེད་མཁན་མེ་དང་གཅིག། མེའི་རྒྱུ་ཤིང་དང་གཉིས། ཨ་ནི་མེའི་འབྲས་བུ་དུ་བ་དང་གསུམ། མེ་གི་ནང་ཚན་ཙན་དན་གྱི་མེ་ལྟ་བུ་སྟེ། འདི་བཞི་གིས་གནོད་པ་བྱེད་མཁན་རེད། འདི་བཞི་གིས་གནོད་པ་བྱེད་མཁན་འདི་བཞི་གིས་ས་ཆ་གང་ཡང་རུང་བ་ཞིག་ལ་གནོད་པ་བྱེད་ས། ཨ་ནི་གྲང་རེག། གྲང་རེག་གི་རྒྱུ། གྲང་རེག་གི་འབྲས་བུ། དེ་ནི་གཟུགས་པོ་ལ་འཁྱག་ནས་སྤུ་ལངས་ཡ་དེ་རེད་དོ། སྤུ་ལངས་པ་ལྟ་བུ། ཨ་ནི་གྲང་རེག་གི་ནང་ཚན། དེ་ནི་བ་མོའི་རེག་པ་ཟེར་དུས་ལོ་མ་དང་རྡོ་ལ་སོགས་པའི་སྐབས་ལ། ཨ་ནི་ཆུ་གི་ཟིལ་པ་ཁ་བ་བབས་པ་རྣམས་ལ་ཤར་ལྷོ་མའི་བསྡད་ཟེར་བ་དེ་ལ་ཟེར་གྱི་རེད། འདི་བཞི་མེད་པར་སྒྲུབ་ཐུབ་པའི། དེ་ནས་འགལ་ཟླ་མེད་པའི་རྟགས་ཡང་དག་དེ་ལ་16ཡོད་ཟེར་གྱི་འདུག་ཟེར་བ་རེད། བྱས་ཙང་ཁོང་ཚོ་གིས་ཚ་རེག་སྐོར་བཞི་གི་གྲང་རེག་སྐོར་བཞི་བཀག་པ་རེད། ཚ་རེག་སྐོར་བཞི་གི་གྲང་རེག་སྐོར་བཞི། དཔེར་ན། མེ་ཡོད་ས་ཞིག་ལ་ཟེར་བ་རེད། མེ་ཡོད་ས་ཞིག་ལ་གྲང་རེག་སྐོར་བཞི་དེ་བཀག་པ། མེའི་རྒྱུ་ཡོད་ས་ལ་གྲང་རེག་སྐོར་བཞི་བཀག་པ། ཨ་ནི་མེ་གི་ག་སོ་རེད། ད་མེ་གི་འབྲས་བུ་ཡོད་ས་ལ་གྲང་རེག་སྐོར་བཞི་བཀག་པ། ཨ་ནི་མེའི་ནང་ཚན་ཙན་དན་གྱི་མེ་ཡོད་ས་ལ་གྲང་རེག་སྐོར་བཞི་བཀག་པ་རེད་བ། དེ་འདྲ་བྱས་ནས་16ཆགས་སོང་བ་རེད། 16དེ་རིགས་གཏེར་གསལ་བྱེད་ནང་ལ་ཡོང་གི་འདུག་ཨ་ནི་དེ་ད་དུང་སྐད་ཅིག་སྒང་ལ་ལྟ་ན་རེ་རེ་བཞིན་དུ་ངེས་པར་དུ་ཤོག་གུ་ཐོག་ལ་བྲིས་ནས། ཨ་ནི་ངེས་པར་དུ་ཤོག་གུ་ཐོག་ལ་བྲིས་ནས་ཨ་ནི་གསལ་པོ་བཟོ་དགོས་རེད། མདོར་ན་ཚ་རེག་སྐོར་བཞི་གྲང་རེག་བཞི་བཀག་པའི་སྦྱོར་བ་16ཟེར་ཟེར་དུས། ད་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་དེ་ལ་ཟེར་གྱི་རེད་བ། བྱས་ཙང་ཚ་རེག་སྐོར་བཞི་ཟེར་ན། ཨ་ནི་མེ་དང་གཅིག་བྱས། མེའི་རྒྱུ་ཤིང་དང་གཉིས་བྱས། མེའི་འབྲས་བུ་དུ་བ་དང་གསུམ་བྱས། ཨ་ནི་མེའི་ནང་ཚན་ནི་ཙན་དན་གྱི་མེ་ཟེར་དུས་གནོད་པ་བྱེད་མཁན་རེད། འདི་གནོད་པ་བྱེད་མཁན་འདི་བཞི་གིས་ཨ་ནི་གྲང་རེག་བཞི་ཟེར་དུས་གྲང་རེག་སྐོར་བཞི་རེད། གནོད་པ་བྱེད་ས་གྲང་རེག་སྐོར་བཞི་ཟེར་གྲང་རེག་བྱས། ཨ་ནི་གྲང་རེག་གི་འབྲས་བུ། གྲང་རེག་གི་རྒྱུ། གྲང་རེག་གི་འབྲས་བུ་ཨ་ནི་འཁྱག་འགྲོ་དུས་གཟུགས་པོ་ལ་ཡང་སྤུ་ལངས་ཡོང་སྟེ། ཨ་ནི་གྲང་རེག་གི་ནང་ཚན་བ་མོའི་རེག་པ་ཟེར་དུས་བ་མོ་རྒྱག་ཡས་སོ། བ་མོ་བརྒྱབ་སྟེ་དཔེར་ན་གནམ་གཤིས་ཞེ་པོ་ཅིག་གི་རྩུབ་པོ་ཡོད་པའི་སྐབས་ལ་རྡོ་དང་ཤིང་ལ་སོགས་པའི་སྐབས་ལ་ཨ་ནི་ཆུ་གི་ཟིལ་པ་ཁ་བ་བབས་པ་ནང་བཞིན་སྐྱ་ལྷམ་མེ་མཐོང་བསྡད་དེ་ལ་ཟེར་གྱི་འདུག་བ། འོ་འདི་བཀག་པའི་ཨ་ནི་འགལ་དམིགས་རྟགས་ཡང་དག་16ཡིན་ཟེར་གྱི་འདུག་ཟེར་བ་རེད། ད་དེ་ནང་ནས་16ནང་ནས་ནི་12འགྲིག་བསྡད་ཡོད་རེད། བཞི་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། མེ་གི་རྒྱུ་ཤིང་རྟགས་སུ་བཀོད་ནས་ཟེར་བ་རེད། མེའི་རྒྱུ་ཤིང་རྟགས་སུ་བཀོད་ནས་ས་ཆ་འགའ་ཞིག་ལ་གྲང་རེག་སྐོར་བཞི་བཀག་ཡ་དེ་འགྲིག་མི་འདུག་ཟེར་བ་རེད། དེ་རེད་བ། ནུས་པ་ཐོགས་མེད་མེ་མེད་བཞིན། རྒྱུ་མེད་ཕྱིར་ན་འགོག་མི་ནུས་ཟེར་འདུག་བ། ནུས་པ་ཐོགས་མེད་མེ་མེད་བཞིན་ཟེར། ནུས་པ་ཐོགས་མེད་ཟེར་ན་མེའི་རྒྱུ་ཤིང་དེ་ལ་ཟེར་གྱི་རེད། ནུས་པ་ཐོགས་མེད་ཟེར་ད་འགྲེལ་བ་མང་པོ་རྒྱབ་མ་དགོས་བྱས། ནུས་པ་ཐོགས་མེད་ཟེར་ན་མེ་གི་རྒྱུ་ཨ་ནི་ཤིང་དེ་ཨ་ནི་མེ་རྩ་ནས་མ་རེད་ཟེར་བ་རེད། མེ་རྩ་ནས་མ་ཡིན་ཙང་ཨ་ནི་ གྲངས་རིག་སྐོར་ཞིག་ལ་གནོད་པ་བྱེད་ཐུབ་མཁན་ཅིག་ད་མ་རེད་ཟེར་བ་རེད། ལྷག་པར་དུ་ཨ་ནི་མེད་རྒྱུ་ནུས་པ་ཐོགས་མེད་ཟེར་མཁན་དེ་སྐད་ཅིག་གཅིག་གི་སྟེང་དུ་བཞག་དགོས་ཀྱི་ཡོད་རེད། སྐད་ཅིག་གཅིག་གི་སྟེང་དུ་མ་གཏོགས་བཞག་ས་རྩ་ནས་མེད་པ་རེད། སྐད་ཅིག་གཅིག་གི་སྟེང་དུ་བཞག་ས་མེད་པ་ཡིན་དུས་ཨ་ནི་ཁོ་ལ་རྒྱུན་ཡོད་མ་རེད། ཁོ་ལ་རིགས་འདྲ་སྐད་ཅིག་ཕྱི་མ་ཡོད་མ་རེད། ཕྱི་མ་མེད་པ་ཡིན་ཙང་ཨ་ནི་དེ་འདྲའི་གི་མེད་རྒྱུ་ནུས་པ་ཐོགས་མེད་དེ་གྲངས་རིག་སྐོར་ཞིག་འགོག་མི་ནུས་ཟེར། བཀག་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲ་བྱས་ནས་ཨ་ནི་ད་གང་ལྟར་ཡང་ང་རང་ཚོ་གི་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་རྟགས་16ཡོད་པའི་ནང་ནས་བཞི་དེ་ད་ང་ཚོ་དང་མ་འཆམ་པ་རེད། ཕུད་པ་རེད། ནུས་པ་ཐོགས་མེད་ཟེར་འདི་ཟེར་བ་རེད། ནུས་པ་ཐོགས་མེད་ཟེར་ནས་སྐད་ཅིག་གཉིས་པ་ལ་ད་ལྟ་ཤིང་ཡིན། ད་ལྟ་ཤིང་ཡིན་ན་ཡང་ཟེར་བ་རེད། ད་ལྟ་ཤིང་ཡིན་ན་ཡང་སྐད་ཅིག་གཉིས་པ་ལ་མེ་སྐྱེད་པ་ལ་ཨ་ནི་བར་ཆད་རྩ་བ་ནས་མེད་མཁན་གྱི། རྟགས་མ་ངེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཐེ་ཚོམ་སྐྱེས་པ། ཐེ་ཚོམ་སྐྱེས་པའི་རྟགས་ཟེར་ན། ཁྱབ་པ་ཐག་མ་ཆོད་པའི་རྟགས། ཡང་ན་ཁྱབ་པ་ལ་ཐེ་ཚོམ་མེད་པའི་རྟགས་དེ་ལ་ཨ་ནི་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། ད་མ་ངེས་པའི་རྟགས་ཟེར་འདི་འདྲ་ཅིག་ལ་གསུངས། མདོར་ན་ཡང་བསྐྱར་ཞུས་བཞག་པས་ན་མ་ངེས་པའི་རྟགས་ཟེར་ན། ད་དཔེར་ན། སྒྲ་ཆོས་ཅན། མི་རྟག་སྟེ། གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་མ་ངེས་པ་རེད་ཅེས་པ་རེད། ག་འདྲ་རེད་ཟེར་དུས་ག་ལ། ཨ་ནི་རྟགས་མི་རྟག་རྟགས་མཉན་བྱ་དང་ཆོས་ཅན་མི་རྟག་པའི་ཆོས་ཅན་སྒྲ་ཡི་བར་ལ་འབྲེལ་བ་ཅིག་ཡོད་པར་ཏན་ཏན་ཁོ་རང་ཧ་གོ། ཡིན་ན་ཡང་རྟགས་མཉན་བྱ་དང་སྒྲུབ་ཆོས་མི་རྟག་པའི་བར་ལ་འབྲེལ་བ་ཡག་ག་དང་སྡུག་ག་གཉིས་ཀར་ཧ་མ་གོ་བའི་རྟགས་དེ་ལ་ཨ་ནི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་རྟགས་དང་མ་ངེས་པའི་རྟགས་དེ་ལ་དབྱེ་ན། ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན་གཉིས་ཡོད་རེད། རེད་བ། དེས་ན་དང་པོ་ད་མ་ངེས་པའི་རྟགས་ལ་དབྱེ་ན། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་། ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན་གཉིས་ཡོད་རེད་བ། ད་དེའི་ནང་ནས་དང་པོ་ཐུན་མོང་མ་ཡིན་པ་ཟེར་མཁན་དེ་རེད། ཕྱོགས་མིན་ནི་གཞན་ལ་མ་གྲུབ་པ་ཐུན་མོང་མ་ཡིན་ཟེར་དོ། ཐུན་མོང་མ་ཡིན་ཟེར་ན་མཚོན་བྱ། ཨ་ནི། ཕྱོགས་མིན་གཞན་ལ་མ་གྲུབ་པ་ཟེར་ན་མཚན་ཉིད། དབྱེ་ན་བཞི་ཟེར་ན་མཚན་གཞི་རེད། བྱས་ཙང་ཕྱོགས་མིན་ཟེར་ན། ཕྱོགས་མིན་ཟེར་ན། རྟགས་དེ་ཆོས་ཅན་རྐྱང་པའི་སྟེང་དུ་ཡོད་པར་ཧ་གོ། ཟེར་བ། ཕྱོགས་མིན་ཟེར་ན་རྟགས་དེ་ཨ་ནི་ཆོས་ཅན་གྱི་སྟེང་དུ་ཡོད་པར་ཧ་གོ། ཆོས་ཅན་མ་ཡིན་པ་གཞན་གྱི་སྟེང་དུ་མ་གྲུབ་ཟེར་ན། ཆོས་ཅན་མ་ཡིན་པ་གཞན་མཐུན་ཕྱོགས་མི་མཐུན་ཕྱོགས་བསྟན་པའི་སྟེང་དུ་ཡོད་པར་རྩ་ནས་ཧ་མ་གོ་བའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། ཕྱོགས་མིན་གཞན་ལ་མ་གྲུབ་པ་ཟེར་ན་ཕྱོགས་དེ་ཤེས་འདོད་ཆོས་ཅན་རེད་བ། རྟགས་དེ་ཤེས་འདོད་ཆོས་ཅན་གྱི་སྟེང་དུ་ནི་ཡོད་པར་ཧ་གོ། ཨ་ནི་ཤེས་འདོད་ཆོས་ཅན་དེ་མ་ཡིན་པ་གཞན་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་གི་སྟེང་དུ་ཡང་རྟགས་དེ་ཡོད་པ་མ་གྲུབ་ཟེར་ན་ཧ་མ་གོ། རྟགས་དེ་ཡོད་པ་ཧ་མ་གོ་བའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཟེར་གྱི་རེད་ཅེས་པ་རེད། མདོར་ན། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཐུན་མོང་མ་ཡིན་པ་ཆགས་སོང་བ་རེད། ག་རེ་ཟེར་ན། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པར་ཧ་གོ་སོང་བ་རེད། གཞན་མཐུན་ཕྱོགས་ལ་ཡང་ཡོད་པར་ཧ་མ་གོ། མི་མཐུན་ཕྱོགས་ལ་ཡོད་པར་ཧ་མ་གོ་འགྲོ་དུས་ཨ་ནི། ཆོས་ཅན་ཁོ་རང་གཅིག་པུ་གི་ཁྱད་ཆོས་རུ་ཆགས་སོང་བ་ཡིན་དུས་དེ་ནི་ཐུན་མོང་མ་ཡིན་པ་ཆགས་སོང་རོ། ཐུན་མོང་མ་ཡིན་པ་ཟེར་ན་རང་སོ་སོ་གཅིག་པུ་ལ་མ་གཏོགས་གཞན་སུ་གང་ལ་མེད་ན་དེ་ཐུན་མོང་མ་ཡིན་པ་རེད་བ། ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཅིག་ད་གཞན་ལ་མེད་པའི་རང་གཅིག་པུ་ལ་ཡོད་པས་ན་དེ་ཐུན་མོང་མ་ཡིན་པའི། ཐུན་མོང་བ་ཟེར་ན་མཉམ་དུ་ཟེར་བ། ཐུན་མོང་མ་ཡིན་པ་ཟེར་ན་ཚང་མ་ལ་མེད་མཁན་རང་གཅིག་པུ་ལ་ཡོད་མཁན་དེ་ལ་ཟེར་གི་རེད་བ། བྱས་ཙང་ཐུན་མོང་མ་ཡིན་པའི་གཏན་ཚིགས་ཟེར། ཐུན་མོང་མ་ཡིན་པའི་གཏན་ཚིགས་ཟེར་དུས། རྟགས་དེ་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས་གཞན་སུ་གང་ལ་མེད་པའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་རྟགས་ཟེར་གི་རེད་བ། མ་ངེས་པའི་རྟགས། བྱས་ཙང་ཕྱོགས་མིན་ཟེར། ཕྱོགས་མིན་ཟེར་ན། རྟགས་དེ་ཕྱོགས་ཟེར་ན་ཤེས་འདོད་ཆོས་ཅན་རེད་བ། རྩོད་གཞི་ཆོས་ཅན་སྒྲ་ལྟ་བུ་དེ་རེད། ཨ་ནི་རྩོད་པ་རྒྱབ་སའི་གཞི། ད་རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས། ཤེས་འདོད་ཆོས་ཅན་མ་ཡིན་པ། གཞན་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་རྟགས་དེ་ཡོད་པར་མ་གྲུབ། རྟགས་དེ་ཡོད་པར་ཧ་མ་གོ་བའི་གཏན་ཚིགས་དེ་ལ་ཐུན་མོང་མ་ཡིན་པའི་གཏན་ཚིགས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་གོ་བདེ་པོ་རེད། ཨ་ནི། ཐུན་མོང་མ་ཡིན་པ་མ་ངེས། དང་པོ་དེ་ཐུན་མོང་མ་ཡིན་པ་ཟེར་བསམ་བཏང་ན་འགྲིག་གི་རེད། ཐུན་མོང་མ་ཡིན་པ་ཟེར། ཐུན་མོང་མ་ཡིན་པ་ཟེར་ན། རང་གཅིག་པུ་ལ་ཡོད་པ་གཞན་སུ་གང་ལ་མེད་མཁན་ལ་ཟེར་བ་རེད། ཐུན་མོང་མ་ཡིན་པ། ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་ན། རྟགས་དེ་ཆོས་ཅན་སྒྲ་ལྟ་བུ་གཅིག་པུ་ལ། རྟགས་དེ་ཆོས་ཅན་སྒྲ་ལྟ་བུ་གཅིག་ལ་ཡོད་པ་མ་གཏོགས་གཞན་མཐུན་ཕྱོགས་མི་མཐུན་ཕྱོགས་སུ་གང་ལ་མེད་མཁན་གྱི་རྟགས་དེ་ལ་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། རྟགས་དེ་ ཤེས་འདོད་ཆོས་ཅན་ཁོ་རང་གཅིག་པུ་ལ་ཡོད་པ་མ་གཏོགས། གཞན་སུ་གང་ལ་མེད་མཁན་གྱི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་དགོས་རེད། ད་དེ་འདྲས་བཟུང་ན་འགྲིག་རེད། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས། གཞན་མཐུན་ཕྱོགས་མི་མཐུན་ཕྱོགས་སུ་གང་ལ་མེད་པའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད། དབྱེ་བ་བྱས་པ་ཡིན་ན་བཞི་ཙམ་ཅིག་ཡོད་རེད་ཟེར། ད་དེ་ལ་ནང་གསེས་ཀྱི་དབྱེ་བ་བྱས་པ་ནི་རིགས་མ་འདྲ་བ་བཞི་ཙམ་ཅིག་ཆགས་ཀྱི་རེད་ཟེར་བ་རེད། དེ་སྐྱ་ཏི་ཀ་ལ་རིགས་གཏེར་གསལ་བྱེད་ནང་ལྟ་ནས་ཤེས་ཀྱང་འགྲིག་རེད། ད་འདི་ཤེས་ན་ད་མང་རོགས་རེད། གོ་ཉན་ནི་ཉན་ཐུབ་མ་རོགས་མང་རོགས་རེད། བྱས་ཙང་དེ་རེད་བ། དབྱེ་ན་བཞི་ཡོད། དབྱེ་བ་བྱས་ན་བཞི་ཡོད་རེད་ཟེར་བ་རེད། ད་མདོར་ན་དང་པོ་ང་ཚོ་ངེས་དགོས་པའི་དེ་དགོས་ཀྱི་འདུག་བ། ཁ་སོ་རེད། མ་ངེས་པའི་རྟགས་དེ་ངེས་དགོས་རེད་བ། མ་ངེས་པའི་རྟགས་ཟེར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་ཅིག་ཡོད་པར་ཧ་གོ། དེ་ཡང་འབྲེལ་བ་ཡག་ག་དེ་ཧ་གོ་རེད། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་ཡག་ག་དེ་ཧ་གོ། ཡིན་ན་ཡང་རྟགས་དང་སྒྲུབ་ཆོས་བར་ལ་འབྲེལ་བ་ཡག་ག་དེ་ཡང་ཧ་མ་གོ། སྡུག་པ་དེ་ཡང་ཧ་མ་གོ་བའི་རྟགས་དེ་ལ་ད་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། འོ་དེ་རེད། ད་གིན་ཁོ་གི་རྒྱུགས་སྤྲད་དུས་ངོ་བོ་དབྱེར་མེད་རང་བཞིན་རྟགས་ཟེར་ན་ཆོས་ཅན་དང་སྒྲུབ་ཆོས་ལ་ངོ་བོ་དབྱེར་མེད་ཀྱི་འབྲེལ་བ་བཤད་དུས་དེ་མ་བྱུང་བར་ཨམ་ཅོག་མ་ཉན་པ་རེད་བ། ཡང་དེའི་ཞོར་དུ་དེ་བྱུང་བ་ལ་འབྲེལ་བའི་རྟགས་ཟེར་དུས་རྒྱུགས་སྤྲད་ཡིན་དུས་ཆོས་ཅན་དང་སྒྲུབ་ཆོས་བར་ལ་དེ་བྱུང་གི་འབྲེལ་བ་བཤད་ཡོང་དུས་དེའི་ཨམ་ཅོག་ལ་མ་ཉན་པ་རེད་བ། དང་པོ་ཨམ་ཅོག་ལ་ཡག་པོ་ཉན་བྱས་དེ་ནས་རྒྱུགས་སྤྲད་ན་ཡག་པོ་ཡོད་རེད་བ། བྱས་ཙང་དེ་རེད། ད་མདོར་ན་ང་ཚོ་ད་ལྟ་མ་ངེས་པའི་རྟགས་ཅིག་ངོས་བཟུང་དགོས་རེད་བ། མ་ངེས་པའི་རྟགས་ངོས་བཟུང་དུས། མ་ངེས་པའི་རྟགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་ཡག་ག་དེ་ཡོད་པ་སོ་སོས་ཧ་གོ། ཡིན་ན་ཡང་རྟགས་དང་སྒྲུབ་ཆོས་བར་ལ་འབྲེལ་བ་ཡག་ག་དེའང་ཧ་མ་གོ། འབྲེལ་བ་སྡུག་པ་དེའང་ཧ་མ་གོ་བའི་རྟགས་དེ་ལ་ད་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་དབྱེ་ན་གཉིས་བྱས། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་། ཐུན་མོང་བའི་མ་ངེས་པའི་རྟགས་ཟེར་འདུག་བ། དེ་ནང་ནས་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་ན་ད་ལྟ་ཞུས་པ་ནང་བཞིན་བྱས་ནས། དེ་ནས་རྟགས་དེ་ཤེས་འདོད་ཆོས་ཅན་གཅིག་པུ་ལ་མ་གཏོགས་གཞན་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་དེ་ནི་ཡོད་པར་ཧ་མ་གོ་བའི་རྟགས་དེ་ལ། འོ་ད་དེ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། དེ་ལ་ནང་གསེས་དབྱེ་བ་བྱས་ན་བཞི་ཙམ་ཅིག་ཡོད་རེད་ཟེར། ད་བཞི་པོ་དེ་སྐད་དེའི་ཐོག་ལ་འགྲོ་རྒྱུ་བྱས། དེ་ནས་ད་ཐུན་མོང་བའི་མ་ངེས་པའི་རྟགས་རེད་བ། ད་གཉིས་པ་དེ་ཐུན་མོང་བའི་མ་ངེས་པའི་རྟགས་ཟེར། ཕྱོགས་ལས་གཞན་འཇུག་ཐུན་མོང་བ་ཟེར་ལ། ཕྱོགས་ལས་གཞན་འཇུག་ཐུན་མོང་བ། ཕྱོགས་ལས་གཞན་འཇུག་ཟེར་ན་ཕྱོགས་ཟེར་དུས། ཕྱོགས་ཟེར་ན་དེ་ཤེས་འདོད་ཆོས་ཅན་རེད། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡང་ཡོད། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་པ་བཞིན་དུ། ཤེས་འདོད་ཆོས་ཅན་ལས་གཞན། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་འཇུག་པ། འཇུག་ཟེར་ན་ཡོད་པ་རེད། དེ་འདྲ་དེ་ལ་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་འདི་ག་རེ་ཟེར་ཟེར་ན། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་མཁན། དེ་མ་ཟད་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་ཡོད་མཁན་གྱི་རྟགས་དེ་ལ་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། འདི་གོ་བདེ་པོ་རེད། ཐུན་མོང་བའི་མ་ངེས་པའི་རྟགས་ཟེར་དུས། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་མཁན། དེ་ཡོད་པ་གཞིར་བཞག་པའི་སྟེང་དུ། མཐུན་ཕྱོགས་ལ་ཡང་ཡོད་མཁན། མི་མཐུན་ཕྱོགས་ལ་ཡང་ཡོད་མཁན་གྱི་རྟགས་དེ། ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་ཐུན་མོང་བའི་མ་ངེས་པའི་རྟགས་དེ་ལ་དབྱེ་ན་གཉིས། དངོས་དང་ལྷག་ལྡན་གཉིས་ཟེར་ན། ད་དངོས་དང་ཟེར་ན་ཐུན་མོང་བའི་མ་ངེས་པ་དངོས་ཀྱི་རྟགས་དང་། ལྷག་ལྡན་གྱི་མ་ངེས་པའི་རྟགས་གཉིས་ཡོད་རེད་ཟེར་བ་རེད། ད་ནི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་དེ་ལ་དབྱེ་ན་གཉིས། ཐུན་མོང་བའི་མ་ངེས་པ་དངོས་དང་ལྷག་ལྡན་གྱི་མ་ངེས་པ་གཉིས་ཟེར་ན་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། དེ་ཚོའི་མཚན་ཉིད་རིམ་པ་བཞིན་བཤད་ཀྱི་འདུག་བ། ད་དང་པོ། ཐུན་མོང་བ་དངོས་ཀྱི་མ་ངེས་པ་ཟེར་དེ་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་བཤད་པ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་གཞིར་བཞག་པའི་སྟེང་དུ་གཉིས་ཀ་ལ་མཐོང་ཟེར་ན་རྟགས་དེ་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། མཐོང་ན་ཡང་ལྡོག་མི་ཆོད། ལྡོག་མི་ཆོད་ཟེར་ན། རྟགས་དང་སྒྲུབ་ཆོས་བར་ལ་ཁྱབ་པ་དེ་ལ་ཐེ་ཚོམ་མུ་མཐུད་ནས་ཡོད་བསྡད་མཁན། དེ་འདྲ་དེ་ལ་དངོས་ཀྱི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་གོ་བདེ་པོ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། དངོས་ཀྱི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་གཞིར་བཞག་པའི་སྟེང་དུ། རྟགས་དེ་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། མཐོང་བའི་རྒྱུ་མཚན་གྱིས་རྟགས་དང་སྒྲུབ་ཆོས་བར་ལ་ཁྱབ་པ་དེ་ཐག་མ་ཆོད་པར་ཐེ་ཚོམ་ཡོད་མཁན་གྱི་རྟགས་དེ་ལ་དངོས་ཀྱི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ལྷག་ལྡན་གྱི་མ་ངེས་པ་ཟེར་འདུག་ལྷག་ལྡན་གྱི་མ་ངེས་པ་ལ་གཉིས་ཡོད་རེད་བ། ཡང་དག་ལྷག་ལྡན། འགལ་བ་ལྷག་ལྡན་ཟེར་གཉིས་ཡོད་རེད། ཡང་དག་ལྷག་ལྡན་ཟེར་དེ། ཏོག་ཙམ་མ་གཏོགས་རྟགས་ཡང་དག་ཆགས་ཐོགས་བྱས་སོང་བ་རེད། ཐེ་ཚོམ་ཏོག་ཙམ་ཐེ་ཚོམ་ཏོག་ཙམ་ཡོད་མ་གཏོགས་པའི་རྟགས་ཡང་དག་ཆགས་ཐོགས་ཆགས་ཐོགས་བྱས་སོང་བ་རེད། མ་གཞི་མ་ངེས་པའི་གཏན་ཚིགས་ཡིན་པ་ལ་ཐེ་ཚོམ་ཏོག་ཙམ་སྐྱོན་ཡོད་མ་གཏོགས་པའི་གཞན་རྟགས་ཡང་དག་ཆགས་ཐོགས་བྱེད་དགོས་རེད། དེ་ལ་ཡང་དག་ལྷག་ལྡན་ཟེར་གྱི་འདུག་བ། དེ་ཡང་དག་ལྷག་ལྡན་གྱི་ད་དེ་རེད། དང་པོ་ལྷག་ལྡན་གྱི་རྟགས་ཀྱི་མཚན་ཉིད་ཅིག་ད་དེ་ནི་མེད་ན་འགྲིག་རེད། ད་ལྷག་ལྡན་གྱི་རྟགས་ཀྱི་མཚན་ཉིད་དེ། ལྷག་ལྡན་གྱི་རྟགས་ཀྱི་མཚན་ཉིད་བྱས། དེ་ནི་དབྱེ་ན་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་ཡོང་གི་འདུག་བ། ཡང་དག་ལྷག་ལྡན་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་གཞིར་བཞག་པའི་སྟེང་དུ་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་མཐོང་། གང་རུང་ལ་མ་མཐོང་པའི། གང་རུང་ལ་མ་མཐོང་ནས་རྟགས་དང་སྒྲུབ་ཆོས་བར་ལ་ཁྱབ་པ་དེ་ལ་ཐེ་ཚོམ་ཡོད་དེ་མཁན་གྱི་རྟགས་དེ་ལ་ལྷག་ལྡན་གྱི་མ་ངེས་པ་ཟེར་གྱི་རེད་ཅེས་པ་རེད། ད་དབྱེ་ན་གཉིས་བྱས། དབྱེ་ན་གཉིས། ཨ་ནི་ཡང་དག་ལྷག་ལྡན་དང་དེ་ནི་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་བྱས། དེ་ནང་ནས་ཡང་དག་ལྷག་ལྡན། ཨ་ནི་ཡང་དག་ལྷག་ལྡན་མཐུན་ཕྱོགས་མཐོང་མི་མཐུན་ཕྱོགས་མཐོང་མི་མཐུན་ཕྱོགས་ལ་མ་མཐོང་བའོ་ཟེར་འདི་བཤད་པ་རེད། ཡང་དག་ལྷག་ལྡན་ཟེར་ན་མཚོན་བྱ་རེད་བ། ཡང་དག་ལྷག་ལྡན་ཟེར་ན། ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དེ་མཐུན་ཕྱོགས་ལ་མཐོང་། རྟགས་དེ་མཐུན་ཕྱོགས་ལ་ཡོད་པར་ཧ་གོ། ཡིན་ན་ཡང་རྟགས་དེ་མི་མཐུན་ཕྱོགས་ལ་མ་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་མ་མཐོང་། མ་མཐོང་ན་ཡང་དེ་ནི་མི་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན་པའི་ཁྱབ་པ་དེ་ངེས་མ་ཐུབ་པའི་གཏན་ཚིགས་དེ་ལ་ཡང་དག་ལྷག་ལྡན་ཟེར་གྱི་རེད་ཟེར་བ་རེད། ད་ཡང་དག་ལྷག་ལྡན་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་རྟགས་དེ་མཐུན་ཕྱོགས་ལ་ཡོད་པར་ཧ་གོ། རྟགས་དེ་མི་མཐུན་ཕྱོགས་ལ་ཨ་ནི་མེད་པར་ཧ་གོ་ན་ཡང་མེད་ཐག་ཆོད་ཡིན་པའི་ཁྱབ་པ་དེ་ད་དུང་ངེས་མ་ཐུབ་པ། འོ་དེ་འདྲ་ལ་ཡང་དག་ལྷག་ལྡན་ཟེར་གྱི་རེད་ཅེས་པ་རེད། དེའི་དཔེ་བརྗོད་དེ་འགྲེལ་པའི་ནང་ལ་འདུག་དེ་འགྲེལ་ད་ལྟ་དེ་སྐད་འགྲིག་ག་ལྟ་ན་རེད་བ། ཨ་ནི་ད་དེ་རེད། འགལ་བ་ལྷག་ལྡན་ཟེར་ཏེ། མི་མཐུན་ཕྱོགས་མཐོང་མཐུན་ཕྱོགས་ལ་མ་མཐོང་འགལ་བའི་ལྷག་ལྡན་ཡིན་ཟེར་ཏེ། ཨ་ནི་འགལ་བ་ལྷག་ལྡན་གྱི་མཚན་བཞག་གི་འདུག་བ། མི་མཐུན་ཕྱོགས་མཐོང་ཟེར་ན་ད་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དེ་མི་མཐུན་ཕྱོགས་ལ་མཐོང་ཟེར་ན་རྟགས་དེ་མི་མཐུན་ཕྱོགས་ལ་ཡོད་པར་ཧ་གོ། ཡིན། ད་ག་ནང་བཞིན་མཐུན་ཕྱོགས་ལ་མ་མཐོང་ཟེར་ན་རྟགས་དེ་མཐུན་ཕྱོགས་ལ་ཨ་ནི་ཡོད་པར་ཧ་མ་གོ། ཧ་མ་གོ་ན་ཡང་རྟགས་དེ་ཨ་ནི་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན་པའི་ཁྱབ་པ་ད་དུང་ཐག་མ་ཆོད་པའི་གཏན་ཚིགས་དེ་ལ་ཨ་ནི་འགལ་བའི་ལྷག་ལྡན་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་ད་ང་ཚོ་ད་ལྟ་གོ་ཡ་འདྲ་བོ་དེ་ད་དང་པོ་མ་ངེས་པའི་གཏན་ཚིགས་ཟེར་དེ་བསམ་བློའི་ནང་ལ་འཆར་དགོས་རེད་བ། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ད། མ་ངེས་པའི་གཏན་ཚིགས་ཟེར་ན་ད་ད་ལྟའི་གོང་དུ་ཞུས་པ་ནང་བཞིན་བྱས་ནས་ངེས་ནས་འགྲིག་གི་རེད། ད་དེ་ལྟར་དེ་ལྟར་རྩ་ནས་མ་བྱུང་ན། ཨ་ནི་མ་ངེས་པའི་གཏན་ཚིགས་ཟེར་ན་རྟགས་དང་། རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་རྟགས་དང་སྒྲུབ་ཆོས་གཉིས་བར་ལ། རྟགས་དང་སྒྲུབ་ཆོས་ཀྱི་ཁྱབ་པ་དེ་ཡག་པོ་ཧ་མ་གོ་བའི་གཏན་ཚིགས་དེ་ལ་མ་ངེས་པའི་གཏན་ཚིགས་ལབ་ནས་འགྲིག་གི་རེད། ད་གོང་དུ་ལབ་པའི་དེ་ཚོ་ཚང་མ་བསམ་བློའི་ནང་ལ་བཞག་ན་ཡང་འགྲིག་གི་རེད་ལ། དེ་ལྟར་མ་བྱུང་ན་ཡང་འུ་ཐུག་ན་ཨ་ནི་མ་ངེས་པའི་རྟགས་ཟེར་མཁན་དེ་འདི་འདྲ་ཅིག་ལ་བཟུང་ནས། ཨ་ནི་མ་ངེས་པའི་རྟགས་ཟེར་ན་ད་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དང་སྒྲུབ་ཆོས་གཉིས་བར་ལ། ཨ་ནི་རྟགས་དང་སྒྲུབ་ཆོས་གཉིས་བར་ལ། དངོས་སུ་ཐེ་ཚོམ་ཡོད་བསྡད་མཁན་གྱི་རྟགས་དེ་ངོ་མ་ཁོ་རང་ད་ལྟ་ཐེ་ཚོམ་དངོས་སུ་ཡོད་བསྡད་མཁན་གྱི་རྟགས་དེ་ལ་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། རེད་བ། སྤྱིར་བཏང་ནས་མ་ངེས་པའི་རྟགས་ཐམས་ཅད་བསྒྲུབ་བྱ་ལ་ཐེ་ཚོམ་ཡོད་རེད་དེ། ད་རྟགས་དང་སྒྲུབ་ཆོས་གཉིས་བར་ལ་ཨ་ནི་ཐེ་ཚོམ་དངོས་སུ་ཡོད་བསྡད་ན་ད་མ་ངེས་པའི་རྟགས་ཆགས་འགྲོ་གི་རེད་བ། བྱས་ཙང་མ་ངེས་པའི་རྟགས་ཟེར་དེ་འདྲ་ཅིག་ཡང་ན་ད་གིན་ཞུས་པ་ནང་བཞིན་བྱས་ནས་འགྲིག་གི་རེད། བྱས་ཙང་མ་ངེས་ཐེ་ཚོམ་སྐྱེས་པའི་རྟགས་ཟེར་ན་ཐེ་ཚོམ་སྐྱེས་པ་ཟེར་དུས་རྟགས་དང་སྒྲུབ་ཆོས་ཀྱི་བར་ལ་ཐེ་ཚོམ་དེ་ཟེར་གི་རེད་བ། ཨ་ནི་དབྱེ་ན། དེ་ནི་ཐུན་མོང་མ་ཡིན་པ་དང་ཐུན་མོང་བ་གཉིས་བྱས། ཐུན་མོང་མ་ཡིན་པ་ཟེར་ན། ཆོས་ཅན་རྐྱང་པ་ལ་མ་གཏོགས་གཞན་སུ་གང་ལ། རྟགས་དེ་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས་གཞན་སུ་གང་ལ་མེད་པའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པ་བྱས། ཐུན་མོང་བའི་མ་ངེས་པ་ཟེར་ན་ནི། རྟགས་དེ་ཆོས་ཅན་ལ་ཡང་ཡོད། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་ཡོད་མཁན་གྱི་རྟགས་དེ་ལ་ཐུན་མོང་བའི་རྟགས་ཟེར་གྱི་རེད་ཟེར་བ་མ་ངེས་པའི་རྟགས། དེ་ནས་དབྱེ་ན་ཐུན་མོང་བ་དེ་ལ་དབྱེ་ན་དངོས་དང་ལྷག་ལྡན་གཉིས་ཡོང་འདུག་བ། དངོས་ཟེར་ན་ཨ་ནི་ད་མཐུན་ཕྱོགས་དང་། དངོས་ཀྱི་མ་ངེས་པ་ཟེར་ན་དེ་རེད་བ། ག་སོ་རེད། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་རྟགས་དེ་ཡོད་པར་ཧ་གོ་ན་ཡང་། ཐེ་ཚོམ་མུ་མཐུད་ནས་ཡོད་དེ་མཁན་གྱི་རྟགས་དེ་ལ་ཨ་ནི་དངོས་ཀྱི་མ་ངེས་པ་ཟེར་བ་རེད། ལྷག་ལྡན་ཟེར་དུས་ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་ད་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་རྟགས་ཡོད་པ་ཡང་། མཐོང་། ཡང་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་རྟགས་ཡོད་པ་ཡང་མ་མཐོང་ནས། ཨ་ནི་ཁྱབ་པ་ལ་ཐག་མ་ཆོད་པའི་གཏན་ཚིགས་དེ་ལ་ཨ་ནི་ལྷག་ལྡན་གྱི་མ་ངེས་པ་ཟེར་གྱི་རེད་བ། དེ་ལ་དབྱེ་ན་གཉིས་འདུག་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་ནི། ཡང་དག་ལྷག་ལྡན་ཟེར་ན་ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་མཐུན་ཕྱོགས་ལ་རྟགས་མཐོང་། མི་མཐུན་ཕྱོགས་ལ་རྟགས་མ་མཐོང་ན་ཡང་མི་མཐུན་ཕྱོགས་ལ་རྟགས་དེ་ཏན་ཏན་ཁོ་རང་མེད་པའི་ཁྱབ་པ་ད་དུང་བློ་ལ་མ་ཤར་བ་དེ་ལ་ཨ་ནི་ཡང་དག་ལྷག་ལྡན་ཟེར་བ་རེད། འགལ་བ་ལྷག་ལྡན་ཟེར་དུས་རྟགས་དེ་དེ་ནི་མི་མཐུན་ཕྱོགས་ལ་རྟགས་དེ་མི་མཐུན་ཕྱོགས་ལ་མཐོང་། མཐུན་ཕྱོགས་ལ་མ་མཐོང་ན་ཡང་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན་པའི་ཁྱབ་པ་ད་དུང་བློ་ལ་མ་ཤར་བའི་གཏན་ཚིགས་དེ་ལ་ཨ་ནི་འགལ་བ་ལྷག་ལྡན་ཟེར་གྱི་རེད་ཅེས་པ་རེད། འོ་ད་དེ་འདྲའི་གི་བསམ་བློའི་ནང་ལ་བཞག་ནས་ཨ་ནི་འགྲེལ་པའི་གི་དཔེ་ཆ་ལྟ་ན་དེ་གོ་ཡོང་གི་རེད། མ་གོ་བ་རྩ་ནས་ཡོད་མ་རེད། དེ་དེ་འདྲའི་བྱས་བྱས་ཨ་ནི་རྗེས་མ་སྐད་རིགས་སྒང་ལ་དཔེར་བརྗོད་དེ་ཚོ་ཨ་ནི་སྐད་རིགས་སྒང་ལ་རིགས་པའི་གསལ་བྱེད་འདུག་བ། ཨ་ནི་དེ་བྱེད་རོགས་བྱེད་ལ་ཡིན་ལགས་སོ། ཨ་ནི་ལྟར་སྣང་ལ་མ་གྲུབ་པའི་རྟགས་ལྟར་སྣང་། མ་ངེས་པའི་རྟགས་ལྟར་སྣང་། རྟགས་འགལ་བ་ཟེར་ནས་གསུམ་ཡོད་རེད། ད་མདོར་ན་རྟགས་ལྟར་སྣང་ཟེར་ན་རྟགས་ཡང་དག་ཟེར་ན་རྟགས་ངོ་མ། རྟགས་མཚན་ལྡན། རྟགས་ལྟར་སྣང་ཟེར་ན་རྟགས་རྫུན་མ། རྟགས་རྫུན་མ་ཟེར་ན་རྒྱུ་མཚན། ང་རང་ནམ་རྒྱུན་བེད་སྤྱོད་བྱེད་པ་ནི་རྒྱུ་མཚན་ཡག་པོ་མེད་པ་དེ་རེད། ནམ་རྒྱུན་ང་ཚོས་བེད་སྤྱོད་བྱེད་དུས་རྒྱུ་མཚན་ཡག་པོ་ཡོད་ན་དེ་རྟགས་ཡང་དག་ཟེར་གྱི་རེད་བ། དེ་ནམ་རྒྱུན་ང་ཚོས་བཤད་ཡས་ཀྱི་རྒྱུ་མཚན་དེ་ཡག་པོ་མེད་ན་ཁོ་ལ་རྟགས་ལྟར་སྣང་ཟེར་གྱི་རེད། ད་རྒྱུ་མཚན་ཡག་པོ་མེད་པ་ཟེར་བ་དེ་ལ་གསུམ་ཡོད་པའི་ནང་ནས་ད་ལྟ་རྟགས་འགལ་བ་ཟེར་གྱི་རེད། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་དུས། རྟགས་གྲུབ་ལྡོག་པས་ཁྱབ། རྟགས་ཟེར་དེ་ད་ནམ་རྒྱུན་བཤད་བྱེད་པ་ལྟ་བུ་རེད་བ། གྲུབ་ཟེར་དེ་བསྒྲུབ་བྱའི་ཆོས་རེད། ལྡོག་པས་ཁྱབ་པ་ཟེར། རྟགས་དེ་བསྒྲུབ་བྱའི་ཆོས་ཀྱི་སྟེང་དུ་ལྡོག་པ། བྱས་ཙང་། གྲུབ་ལྡོག་པས་ཁྱབ་ཟེར་དུས་རྟགས་དེ་མཐུན་ཕྱོགས་ལ་རྩ་བ་ནས་མེད་མཁན་ཟེར་བ་རེད། གྲུབ་ལྡོག་པས་ཁྱབ་ཟེར་དུས་འདི་ཟེར་བ་རེད། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་ཟེར་བ་འདི། རྟགས་འགལ་བ་བཤད་དུས་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་གཞིར་བཞག་པའི་སྟེང་དུ་ཨ་ནི་རྟགས་དེ་གྲུབ་ལྡོག་པས་ཁྱབ་ཟེར་ན། མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་ཡོད་པས་ཁྱབ་པ། དེ་འདྲའི་རྟགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། ད་རྟགས་འགལ་བ་ཟེར་ན་གོ་བདེ་བོ་རེད། མཐུན་ཕྱོགས་ལ་རྩ་བ་ནས་མེད་པས་ཁྱབ་པ། མི་མཐུན་ཕྱོགས་ལ་རྟགས་དེ་ཡོད་པས་ཁྱབ་པ། དེ་འདྲའི་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། རྟགས་འགལ་བ་ལ་ཁྱད་ཆོས་གསུམ་བསམ་བློ་བཏང་དགོས་རེད། ཆོས་ཅན་གྱི་སྟེང་དུ་ནི་ཡོད་ཐག་ཆོད་ཡིན་པ། མཐུན་ཕྱོགས་ལ་ནི་རྩ་བ་ནས་མེད་ཐག་ཆོད་ཡིན་པ། མི་མཐུན་ཕྱོགས་ལ་ནི་ཡོད་ཐག་ཆོད་ཡིན་པ། དེ་འདྲའི་རྟགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། བསམ་བློ་གཏོང་ཕྱོགས་འདྲ་བོ་ཅིག་རེད་བ། དཔེར་ན་སྒྲ། རྟགས་མ་གྲུབ་པ་བཤད་དུས་གོང་ལ་ཆོས་ཅན་གྱི་སྟེང་དུ་རྩ་བ་ནས་མ་གྲུབ་པ་བཤད་པ་རེད། དེ་མ་བྱུང་ད་ག་རང་འགྲིག་ཡོད་མ་གྲུབ་པ་ཟེར་ཏེ། ཨ་ནི། རྟགས་མ་ངེས་པ་ཟེར་ན་རྟགས་དང་སྒྲུབ་ཆོས་གཉིས་བར་ལ་ཨ་ནི་འབྲེལ་བ་དེ་བརྟན་པོ་མེད་པ་ལ་ཟེར་གྱི་རེད་བ། ང་ཚོ་བསམ་གཏོང་ཕྱོགས་འདྲ་བོ་དེ། ད་རྟགས་ཡང་རྟགས་ལྟར་སྣང་ལ་གསུམ་བཞག་པ་རེད་བ། ད་རྟགས་ལྟར་སྣང་ལ་གསུམ་བཞག་དུས། དང་པོ་དེ་རྟགས་རྫུན་མ་དེ་གི་རྟགས་ཡང་དག་གི་མཚན་ཉིད་འདྲ་བོ། རྟགས་ཡང་དག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་ད་རེད་བ། ཚུལ་གསུམ་མ་གྲུབ་པ་དེ་རེད་བ། ཚུལ་གསུམ་མ་གྲུབ་པ་ཟེར་དུས་དེ་དེ་རེད་བ། དེ་ནི་ཁྱབ་པ་མེད་མཁན་དེ། ཁྱབ་པ་མེད་པའི་རྟགས་དེ་ལ། ཁྱབ་པ་མེད་པའི་རྟགས་དེ་ལ་དེ་རེད་ད། ཡང་ན་འབྲེལ་བ་ཡག་པོ་མེད་པའི་རྟགས་དེ་ལ། རྟགས་ལྟར་སྣང་ཟེར་ན་ག་འདྲ་ཞིག་ཟེར་གྱི་རེད་ཟེར། རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་དུས། རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་དུས། ཨ་ནི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་ཨ་ནི་འབྲེལ་བ་ཡག་པོ་མེད་པ། དེ་འདྲ་ལ་རྟགས་རྫུན་མ་རྟགས་ལྟར་སྣང་ཟེར་གྱི་རེད་ཟེར། ད་དེ་ནས་རྟགས་མ་གྲུབ་པ་ཟེར་ན་རྟགས་དེ་ཆོས་ཅན་གྱི་སྟེང་དུ་མེད་པ་དེ་ལ་རྟགས་མ་གྲུབ་པ། དེ་ནི་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་པའི་སྟེང་དུ་རྟགས་དང་བསྒྲུབ་བྱའི་ཆོས་གཉིས་བར་ལ་འབྲེལ་བ་ཡག་པོ་མེད་པའི་རྟགས་དེ་ལ་མ་ངེས་པ། ད་ད་ལྟ་རྟགས་འགལ་བ་ཟེར་ཏེ། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་ཡོད་ཐག་ཆོད་ཡོད་མཁན། ཡོད་པའི་ཁྱབ་པ་ཡོད་མཁན་གྱི་གཏན་ཚིགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། ད་བྱས་ཙང་རྟགས་རྫུན་མ་དེ་ལ་གསུམ་ཡོང་གི་རེད་བ། རྟགས་རྫུན་མ་ཐམས་ཅད་འདི་གསུམ་གྱི་ནང་ལ་འདུས་འགྲོ་གི་རེད། ཡང་ན་ནི་རྟགས་རྫུན་མ། རྒྱུ་མཚན་ཡག་པོ་མེད་པ་ཟེར་རྒྱུ་རེད། ཁྱེད་རང་གི་བཤད་ཡའི་རྒྱུ་མཚན་དེ་རྒྱུ་མཚན་ཡག་པོ་མི་འདུག་ཟེར་དུས། ཨ་ནི་མཚམས་མཚམས་ལ་ནི་དེ་ནི་བརྗོད་བྱ་དང་རྩ་ནས་མཐུན་གྱི་ཡོད་མ་རེད། ཡང་ན་ནི་མཚམས་མཚམས་ནི་བརྗོད་བྱ་དང་མཐུན་པོ་ཡོད། ཏོག་ཙམ་བརྗོད་བྱ་དང་ཏོག་ཙམ་མཐུན་ན་ཡང་ཏན་ཏན་རང་མེད་མཁན་ཅིག་དེ་འདྲ་འབྱུང་གི་རེད་བ། ཡང་ན་དེ་ནི་སྐབས་ཀྱི་བརྗོད་བྱ་ལ་རྩ་ནས་མེད་པ་གཞན་དག་ཅིག་གི་སྟེང་དུ་འགྲོ་སོང་བ་དེ་ལ་དེ་འདྲའི་སྐད་ཆ་ཡོང་གི་རེད་བ། ནམ་རྒྱུན་ང་ཚོ་བཤད་དུས་རྒྱུ་མཚན་ཡག་པོ་མེད་པ་ཟེར་ཏེ། ད་རྒྱུ་མཚན་ཡག་པོ་མེད་པ་ཟེར་དེ་ལ་གསུམ་ཡོང་གི་འདུག་བ། རྟགས་འགལ་བ། རྟགས་མ་གྲུབ་པ། རྟགས་ལྟར་སྣང་། རྟགས་མ་ངེས་པ་ཟེར་ཏེ། ད་ལྟ་རྟགས་འགལ་བ་ཟེར་ཏེ་རྟགས་འགལ་བ་ཟེར་དེ་རེད་བ། རྟགས་འགལ་བ་ཟེར་དེ་ད་མཐུན་ཕྱོགས། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་དེ་རེད། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་རྟགས་དེ་བྱས་པ་དེ་ཆོས་ཅན་གྱི་སྟེང་དུ་ཡོད་པ། ཡིན་ན་ཡང་ནི་མི་རྟག་པའི་རྟག་པའི་མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། རྟག་པའི་མི་མཐུན་ཕྱོགས་ལ་ཡོད་པས་ཁྱབ་པ་དེ་འདྲ་ཆགས་སོང་རེད་བ། ཨ་ནི་རྟགས་འགལ་བ་བཞག་དུས་བསམ་བློའི་ནང་ལ་ད་དེ་གསུམ་ལྟ་བུ་བཞག་དགོས་རེད། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་དུས་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་མཐུན་ཕྱོགས་ལ་ནི་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་ནི་ཡོད་ཐག་ཆོད་ཡིན་པ་དེ་འདྲའི་རྟགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། བསམ་བློའི་ནང་ལ་རྟགས་འགལ་བ་བཞག་བྱས། ད་དེ་འདྲ་ལ་དབྱེ་བ་བྱེད་དུས་སྐབས་ལ། དབྱེ་བ་བྱེད་དུས་སྐབས་ལ་གཉིས་ཡོང་གི་ཡོད་ཟེར། རྩ་བའི་དབྱེ་བ། བརྗོད་བྱའི་ཐོག་ནས་དབྱེ་བ་དང་རྗོད་བྱེད་ཀྱི་ཐོག་ནས་དབྱེ་བ་གཅིག་བརྗོད་བྱ་རྗོད་བྱེད་ཟེར་གྱི་ཁ་ཚིག་ང་ཚོ་ཤེས་སོང་། བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་ལ། ད་རྟགས་འགལ་བ་དེ་ལ་དབྱེ་ན་བརྗོད་བྱ་གི་ཐོག་ནས་དབྱེ་བ་གཅིག་ དང་རྗོད་བྱེད། བརྗོད་བྱ་དོན་གྱི་ཐོག་ནས་དབྱེ་བ་གཅིག་དང་རྗོད་བྱེད་ཚིག་གི་ཐོག་ནས་དབྱེ་བ་བྱེད་པ་གཉིས་ཡོང་གི་རེད་ཟེར་བ་རེད། ད། བརྗོད་བྱ་ལ་དབྱེ་བ་བརྗོད་བྱའི་ཐོག་ནས་དབྱེ་བ་བྱས་པ་ཡིན་ན་ཨ་ནི་འབྲེལ་བའི་སྒོ་ནས་དབྱེ་བ་དང་སྦྱོར་བ་བཀོད་ཚུལ་གྱི་སྒོ་ནས་དབྱེ་བ་གཉིས་ཡོང་གི་རེད་ཟེར་བ་རེད། སྦྱོར་བ་བཀོད་ཚུལ་གྱི་སྒོ་ནས། ད། དེ་རིང་འབྲེལ་བའི་ཐོག་ནས་དབྱེ་བ་བྱས་པ་ཡིན་ན་རྟགས་འགལ་བ་ལ་གཉིས་ཆགས་འགྲོ་གི་རེད། བྱས་ཙང་འདི་བཞིན་ད་རྟགས་འགལ་བ་དེ་ལ་འབྲེལ་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་རྟགས་འགལ་བ་ལ་གཉིས་ཆགས་འགྲོ་གི་རེད་ཟེར་བ་རེད། ག་འདྲ་ཆགས་འགྲོ་གི་རེད་ཟེར་ན། མི་དམིགས་རང་བཞིན་གཏན་ཚིགས་སུ་འདུས་པའི་འགལ་བ་གཉིས་ཉིད་ཡིན་ཞེས་པ་དེ་ཟེར། མི་དམིགས་པའི་རང་མི་དམིགས་པ་ཟེར་ཏེ་མ་དམིགས་པའི་རྟགས་ཡང་དག་རེད། འབྲེལ་བ། དཔེར་ན་རྟགས་ཡང་དག་ལ་གསུམ་བཤད་ཀྱི་རེད་བ། རྟགས་ཡང་དག་ལ་གསུམ་བཤད་ཀྱི་རེད། ཁ་སང་དྲན་པ་རེད་བ། མ་དམིགས་པའི་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་འབྲེལ་བའི་རྟགས་ཡང་དག་ཟེར་ན་གསུམ་བཤད་ཀྱི་རེད་བ། དེའི་ནང་ནས་མི་དམིགས་ཟེར་ན་མ་དམིགས་པའི་རྟགས་ཡང་དག་དེ་དང་རང་བཞིན་གྱི་རྟགས་ཡང་དག་གཉིས་པོ་དེ། འབྲེལ་བ་བཞག་ས་འདྲ་པོ་དེ་བདག་གཅིག་གི་འབྲེལ་བའི་ཐོག་ལ་སྟེང་ནས་བཞག་གི་ཡོད་རེད། བྱས་ཙང་ཨ་ནི། འབྲེལ་བའི་ཐོག་ནས་རྟགས་ཡང་དག་ལ་འབྲེལ་བའི་སྒོ་ནས་དབྱེ་བ་བྱས་བཞག་པ་ཡིན་ན། མ་དམིགས་པའི་རྟགས་ཡང་དག་དེའང་ཐ་མ་རྟགས་དང་སྒྲུབ་ཆོས་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་པའི་སྟེང་དུ་འགྲོ་བ་ཡིན་དུས་ཨ་ནི་མ་དམིགས་པའི་རྟགས་ཡང་དག་དེ་རང་བཞིན་གྱི་རྟགས་ཡང་དག་ནང་ལ་འདུས་པ་རེད། བྱས་ཙང་འབྲེལ་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་རྟགས་ཡང་དག་ལ། དེ་ནི་རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་གཉིས་བཞག་ན་འགྲིག་གི་ཡོད་རེད། འོ་ད་འདི་གཉིས་མགོ་མཇུག་ལོག་བཞག་པ་ཡིན་ན་རྟགས་འགལ་བ་ལ་ཡང་རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་ཡོང་གི་རེད་ཟེར་བ་རེད། དཔེར་ན་རང་བཞིན་གྱི་རྟགས་འགལ་བ་ཟེར་དུས། དེ་འདྲའི་རེད་བ། རང་བཞིན་རྟགས་འགལ་བ་ཟེར་དུས་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ། འབྲས་བུའི་རྟགས་འགལ་བ་ཟེར་དུས་ཨ་ནི་དེ་རེད་བ། ག་ཚོད་རེད། དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཆོས་ཅན། རང་རྒྱུ་སྒྲ་རྟག་པ་སྔོན་དུ་སོང་སྟེ། རྩོལ་བྱུང་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད་བ། ད་ང་ཚོ་ཚིག་དེ་བསྒྱུར་ནས་ལབ་བཤད་པ་ཡིན་ན། ད་རྩོལ་བྱུང་ཡིན་པའི་ཕྱིར་ཟེར་རྟགས་རེད་བ། རྩོལ་བྱུང་ཡིན་པའི་ཕྱིར་ཟེར་ན། ཨ་ནི་མིག་གིས་དཀའ་ལས་བརྒྱབ་ནས། མིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་གོ་བའི་སྒྲ་གོ་བའི་སེམས་དེ་ཟེར་བ་རེད། རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱི་དོན་དག་འདྲ་པོ་དེ། མིག་གིས་དཀའ་ལས་བརྒྱབ་ནས་ཨ་ནི་སྒྲ་གོ་བའི་སེམས་དེ་ཟེར་བ་རེད། སེམས་དེ་ཨ་ནི་རང་རྒྱུ་སྒྲ་རྟག་པ་ཅིག་སྔོན་དུ་སོང་ཚར་བ་ཡིན། སོང་ཚར་བ་རེད། བྱས་ཙང་། དེ་འདྲའི་སྒྲུབ་པ་ཡིན་ན་ཨ་ནི་དེ་འདྲ་དེ་ལ་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན། དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཆོས་ཅན། ད་དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཟེར་ན། དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཟེར་ན། དུང་གི་སྒྲ་གོ་བའི་ཨ་མཆོག་གི་སེམས་དེ་ཟེར་བ་རེད། ཨ་ནི་རང་གི་རྒྱུ་སྒྲ་རྟག་པ་སྔོན་ལ་ཕྱིན་ཚར་བ་རེད་ཟེར་དུས། ད་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་ཨ་ནི་སྒྲ་རྟག་པ་ལ་བརྟེན་ནས་བྱུང་བ་རེད། ག་རེ་ཟེར་ན། མིག་གིས་དཀའ་ལས་བརྒྱབ་ནས་སྒྲ་གོ་བའི་སེམས་རེད་ཟེར་བཤད་དུས། ད་དེ་འདྲའི་གཏན་ཚིགས་དེ་རྟགས་འགལ་བ་ཆགས་འགྲོ་གི་ཡོད་རེད་ཟེར་བ། རྟགས་འགལ་བ་ལ་གཉིས་ཡོད་པ་ནས་རང་བཞིན་མ་ཡིན་པའི་འབྲས་བུའི་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་གཉིས་ཡོང་གི་འདུག་བ། དེ་འདྲ་ལབ་དུས་གང་ལ་ཁོ་གིས་ང་རང་ཚོ་གི་བྱེད་དུས་དཔེར་ན། དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ། སྒྲ་རྟག་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི། སྒྲ་རྟག་པ་ལ་བརྟེན་ནས་བྱུང་བ་ཡིན་ཙང་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་བཞག་པ་རེད། འདི་འདྲ་བྱས་ནས་དང་པོ་དེ་དུང་སྒྲ་གོ་བའི་ཨ་མཆོག་གི་སེམས། ཆོས་ཅན། སྒྲ་རྟག་པ་ལ་བརྟེན་ནས་བྱུང་སྟེ། ཨ་ནི། རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ང་རང་ཚོ་གི་རྟགས་འགལ་བ་ལ་བཞག་པ་རེད། ད་དེ་འདྲའི་ཟེར་དུས་མུ་སྟེགས་པ་ཁ་ཤས་ཟེར་དུས་གོ་ལ། ཨ་ནི་མིག་གིས་དཀའ་ལས་བརྒྱབ་ནས་སྒྲ་གོ་བའི་སེམས་དེ། ཨ་ནི། ད་ལྟ་ང་ཚོ་ད་ལྟ་འདི་ད་ལྟ་ང་ཚོ་རྟགས་བཤད་པ་རེད་བ། ད་རྩོལ་བྱུང་ག་ཚོད་དུང་སྒྲ་གོ་བའི་ཨ་མཆོག་གི་སེམས་ཆོས་ཅན། རང་རྒྱུ་སྒྲ་རྟག་པ་ལས་བྱུང་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ང་རང་ཚོ་གི་འབྲས་བུའི་རྟགས་འགལ་བ་རེད་ཟེར་བ་རེད། ཨ་ནི་མུ་སྟེགས་པ་ཁ་ཤས་ཀྱིས་འདི་དེ་མ་རེད་ཟེར་བ་རེད། ག་སོ། རྟགས་འགལ་བ་ཞིག་དང་རྩ་ནས་རེད་མི་འདུག་ཟེར་བ་རེད། རྟགས་འགལ་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ། དེ་ནི་རྟག་པ་ལ་བརྟེན་ནས་བྱུང་བའི་འབྲས་བུ་རེད་ཟེར་བ་རེད། བྱས་ཙང་དེ་ནི་རྟགས་འགལ་བ་མ་རེད་ཟེར་བ་རེད། ད་དེ་ལན་དེ་དེ་འདྲ་ཟེར་དུས་གང་ལ་ང་རང་ཚོ་གི་འདི་རྟག་པ་ལ་བརྟེན་ནས་བྱུང་བའི་རྟག་པ་ལ་བྱུང་བའི་བརྟེན་ནས་བྱུང་བའི་འབྲས་བུ་རྩ་ནས་རེད་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན་རྒྱུ་མཚན་འདི་བཤད་པ་རེད། སལ་མ་ཐག་ཆུང་མི་རྟག་འདྲའི། སལ་མ་ཐག་ཆུང་མི་རྟག་འདྲའི་ཟེར་དུས། སལ་མ་ཐག་ཆུང་མི་རྟག་འདྲའི་ཟེར། སལ་མ་ཐག་ཆུང་ཟེར་ན། མིག་གིས་དཀའ་ལས་བརྒྱབ་ནས་གོ་བའི་སྒྲ་ཡིན་ཙང་ཟེར། སྒྲ་ཡིན་ཙང་ཟེར། མི་རྟག་འདྲའི། མི་རྟག་འདྲའི་ཟེར་དུས། མི་རྟག་འདྲའི་ཟེར་དུས། ད་ལྟ་འདི་སལ་མ་ཐག་ཆུང་ཟེར་ན་མིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཟེར། སལ་མ་ཐག་ཆུང་ཟེར་དུས་མིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་། དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་སྒྲ་མི་རྟག་པའི་འབྲས་བུ་རེད་མ་གཏོགས་རྟག་པའི་འབྲས་བུ་རྩ་ནས་མ་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་ཡང་ཁོ་གིས་མུ་སྟེགས་པའི་ལན་སྤྲད་ཡོང་བ་རེད། འདི་རྟག་པའི་འབྲས་བུ་དེ་མ་ཡིན་ན་ཡང་སྒྲ་རྟག་པའི་འབྲས་བུ་ཡིན་ཆོག་གི་རེད་ཟེར་བ་རེད། དེ་འདི་ལ་ཕར་ཆོས་ཀྱི་གྲགས་པས་ལན་སྤྲད་པ་རེད་བ་ན། ཨ་ནི་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་སྒྲ་རྟག་པའི་འབྲས་བུ་ཡིན་ན། ཨ་ནི་སྒྲ་ཅིག་གོ་ནི་གོ་གི་རེད། ཁོ་སྒྲ་དེ་རྟག་པ་ཡིན་ཙང་ག་དུས་ཡིན་ན་ཡང་གོ་དགོས་རེད། གོ་དགོས་ཐུག་རེད་ཟེར་བ་རེད། ཨ་ནི་དེ་ལ་ཁོས་ལན་སྤྲད་པ་རེད། ད་དེ་སྒྲ་དེ་རྟག་པ་ད་རེད་དེ་ག་དུས་ཡིན་ན་ཡང་གོ་ཐུབ་ཀྱི་མ་རེད་ཟེར། ག་རེ་རེད་ཟེར་ན་མཚམས་མཚམས་ལ་ཡང་བར་ཆད་ཡོད་པ་ཡིན་ན་ཨ་ནི་གོ་ཐུབ་ཀྱི་མ་རེད་ཟེར། ད་དེ་ལ་དེ་ནི་ཆོས་ཀྱི་གྲགས་པས་ཕར་དྲི་བ་བཏང་ནས། དེ་ནི་ད་མཚམས་མཚམས་ལ་གོ་བ་ལ་བར་ཆད་བྱེད། མཚམས་མཚམས་ལ་ཨ་ནི་བར་ཆད་མེད་ཙང་གོ་བ་ཡིན་དུས་གོ་བ་ཡིན་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཟེར་བ་རེད། ད་དེ་ལ་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། ད་བར་ཆད་དེས་སྒྲ་ལ་ཕན་གནོད་བྱས་པའི་རྐྱེན་གྱིས་ཨ་ནི་མ་གོ་བ་ཆགས་པ་རེད་དམ། ཡང་ན་བར་ཆད་དེས་སྒྲ་གོ་བའི་དབང་པོ་ལ་བར་ཆད་བྱས་ནས་ཨ་ནི་སྒྲ་དེ་གོ་མ་གོ་གཉིས་བྱུང་བ་རེད་ཟེར་བ་རེད། དེའི་ནང་ནས་དྲི་བ་དང་པོ་ཨ་ནི་ཁྱེད་རང་གི་དྲི་བ་དང་པོ་ལྟར་ལན་སྤྲད་ནས་ད་བར་ཆད་དེས་སྒྲ་ལ་ཕན་གནོད་བྱས་ནས་ཨ་ནི་གོ་མ་ཐུབ་པ་རེད་ཟེར་བ་ཡིན་ན་སོ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་ན། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་ན་དེ་རེད། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་ག་རེ་ཟེར་བ་ཟེར་ན། དེ་ནི་སྒྲ་དེ་རྟག་པ་ཡིན་པར་ཁས་བླངས་པ་རེད། སྒྲ་དེ་རྟག་པ་ཡིན་པར་ཁས་བླངས་པ་རེད། སྒྲ་རྟག་པ་ལ་ད་འགྱུར་བ་མེད་པར་རྟག་པ་ཡིན་ན་འགྱུར་བ་མེད་དགོས་ཀྱི་རེད། འགྱུར་བ་མེད་པ་ཡིན་ཙང་འགལ་ཟེར་ན་དེ་ལ་བར་ཆད་ཀྱིས་གོ་ཐུབ་དང་མ་ཐུབ་བཟོ་ཐུབ་པའི་དེ་ཡོང་བའི་སྐོར་ཡོང་གི་མ་རེད་ཟེར་གི་རེད། ད་གལ་སྲིད་ཁྱེད་རང་གིས་ད་དེ་ནས་བར་ཆད་དེ་དབང་པོ་ལ་རྐྱེན་བྱས་ནས་ཨ་ནི་སྒྲ་དེ་གོ་བ་དང་མ་གོ་བའི་རྐྱེན་རྣམ་གཞག་བྱུང་བ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ད་ག་སོ་རེད། དྲི་བ་གཅིག་བཏང་གི་ཡོད་ཟེར་བ་རེད། ཡང་བསྐྱར། བར་ཆད་དེ་དབང་པོ་ལ་ཨ་ནི་ཕན་གནོད་བྱེད་པའི་སྐབས་སུ། ཨ་མཆོག་ལ་གོ་ཡའི་སྒྲ་དེ་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་ཀྱི་རེད་དམ་ཐེབས་ཀྱི་མ་རེད་པས་ཟེར་བ་རེད། འོ་ད་སྒྲ་དེ་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་ཀྱི་ཡོད་ན། མི་རྟག་འགྱུར་ཕྱིར་སྒྲ་དེ་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ད་དེ་ནས་དབང་པོ་ལ་ད་ག་ཟེར་དབང་པོ་ལ་དེ་ནས་ཕན་གནོད་བྱེད་པའི་སྐབས་སུ་སྒྲ་དེ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ན་ཟེར་བ་རེད། སྒྲ་དེ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ན། དེ་ནི་སྒྲ་དེ་ལ་བར་ཆད་ཡོད་པའི་རྐྱེན་གྱིས་གོ། བར་ཆད་ཡོད་པའི་རྐྱེན་གྱིས་མ་གོ། བར་ཆད་མེད་པའི་རྐྱེན་གྱིས་གོ་ཟེར་བའི་སྐད་ཆ་དེ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་ཁོས་ཚུར་ལན་སྤྲད་པ་རེད། འོ་ན་ཁྱེད་རང་མཚམས་མཚམས་ལ་བུམ་པ་དེ་དམིགས་རྐྱེན་བྱེད་ཀྱི་འདུག་ཨ། མཚམས་མཚམས་ལ་བུམ་པ་དེ་དམིགས་རྐྱེན་བྱེད་ཀྱི་མི་འདུག་ཨ། ག་རེ་རེད་ཟེར་ན་དེ་ཁྱོན་ནས་འདྲ་གི་མ་རེད་ཟེར་བ་རེད། བུམ་པ་མཚམས་མཚམས་ལ་དམིགས་རྐྱེན་འདི་མི་མཚུངས་ཟེར། བུམ་པ་མཚམས་མཚམས་ལ་དམིགས་རྐྱེན་བྱེད་པ་དང་། མཚམས་མཚམས་ལ་དམིགས་རྐྱེན་མི་བྱེད་པ་འདི་དང་། ཁྱོད་རང་ཁས་ལེན་རྒྱུའི་སྒྲ་རྟག་པ་འདི་གཉིས་ཨ་མཆོག་ལ་གོ་ངོ་བོ་རྩ་ནས་འདྲ་གི་མ་རེད་ཟེར་བ་རེད། བུམ་པ་དེ་མི་རྟག་པ་ཡིན་ཙང་མཚམས་མཚམས་ལ་ཁོ་ལ་བར་ཆད་ཡོང་སྲིད་ཀྱི་རེད། མཚམས་མཚམས་ལ་ཁོ་བར་ཆད་མེད་པ་ཡིན་ཙང་ཨ་ནི་དམིགས་རྐྱེན་དུ་འགྲོ་སྲིད་ཀྱི་རེད་ཟེར། སྒྲ་དེ་རྟག་པ་ཡིན་ཙང་ཁོ་ལ་བར་ཆད་རྩ་ནས་མེད་པ་ཡིན་ཙང་གོ་མ་གོ་གཉིས་པའི་སྐད་ཆ་ཡོང་གི་མ་རེད་ཟེར་བ་རེད། དེ་དང་འདྲ་གི་མ་རེད་ཟེར་བ་རེད། ད་དེ་འདྲ་ཡང་ཁོས་ལན་སྤྲད་པ་དེ་ལ། དེ་ལ་ཁོས་ཟེར་དུས་ག་ལ་འོ་ན་ད་ཁྱོད་རང་གིས་བུམ་པ་དེ་མཚམས་མཚམས་ལ་དམིགས་རྐྱེན་བྱེད། མཚམས་མཚམས་ལ་དམིགས་རྐྱེན་མི་བྱེད་པ་དེ་ནང་བཞིན། དེ་འདྲ་བ་དེ་ནང་བཞིན་ སྒྲ་དེའང་མཚམས་མཚམས་ལ་གོ་མཚམས་མཚམས་ལ་མི་གོ་བ་ཡོང་གི་མ་རེད་པས་ཟེར་དུས། ཨ་ནི་དེའི་ལན་ལ་འགྱུར་མེད་ལ་མི་འཐད་ཟེར་ན། སྒྲ་དེ་ཁྱོད་རང་གི་འགྱུར་བ་མེད་པ་རྟག་པ་ཡིན་པར་ཁས་བླངས་པ་ཡིན་ཙང་། མཚམས་མཚམས་ལ་ཨ་མཆོག་ལ་གོ་བ། མཚམས་མཚམས་ལ་ཨ་མཆོག་ལ་མི་གོ་བ་འདི་ལྟ་བུ་མི་འཐད། འདི་འདྲ་ཡོང་སྲིད་ཀྱི་མ་རེད་ཟེར་གྱི་རེད། འོ་དེ་འདྲས་བྱས་ནས་ད་མདོར་ན་ང་ཚོ་དེའི་དོན་དག་ལྟ་བུ་དེ་སྤུངས་དགོས་རེད་བ། རིམ་པ་འདྲ་བོ་སྐད་ཆ་བཤད་ཁ་ཤས་བཤད་ཀྱི་འདུག་བ། དང་པོ་དེ་ཆོས་ཀྱི་གྲགས་པ་འདི་ལབ་རེད་བ། རང་བཞིན་གྱིས་འབྲས་བུའི་རྟགས་འགལ་བ་གི་དཔེར་བརྗོད་བཤད་པ་རེད། དུང་སྒྲ་གོ་བའི་ཨ་མཆོག་གིས། དུ་བའི་རྒྱུ་ནུས་པ་མཐོང་མེད་ཟེར་བ་རེད། ད་ཁོ་ཚོས་ཟེར་དུས་ཨ་ནི། མདུན་གྱི་ལ་ཡི་སྟེང་དུ་ཆོས་ཅན། མི་རྟག་པའི་དུ་བ་ཡོད་དེ། དུ་བའི་རྒྱུ་ནུས་པ་མཐོང་མེད་ཡོད་པའི་ཕྱིར་ཞེས་པའི་རྟགས་ཤིག་བཀོད་ཀྱི་ཡོད་རེད། འདི་རྟགས་དེ་རང་བཞིན་གྱི་རྟགས་ཡང་མ་རེད། འབྲས་བུའི་རྟགས་ཡང་མ་རེད། མ་དམིགས་པའི་རྟགས་ཀྱང་མ་རེད་ཟེར་གྱི་ཡོད་རེད་དེ། ཆོས་ཀྱི་གྲགས་པས་འདི་མ་དམིགས་པའི་རྟགས་ད་མ་རེད། བདེན་པ་རེད། འབྲས་བུའི་རྟགས་ཡང་མ་རེད་དེ་བདེན་པ་རེད་དེ། རང་བཞིན་གྱི་རྟགས་ཀྱི་ཁོངས་གཏོགས་རེད་ཟེར་བ་རེད། ཨོ་དེ་འདྲའི་ཡིན་གྱི་འདུག་བ། ད་འདི་གི་ཨ་ནི། རང་བཞིན་རྟགས་དངོས་དང་ཆ་མཐུན་དུ་བཤད་པ་རེད། ད་དེ་ནི་ཁོས་རྩོད་པ་བརྒྱབ་པ་རེད། གཅིག་ཕྱིར་ཐ་དད་སྐྱོན་མི་གོ་ཟེར་དུས། མུ་སྟེགས་པས་ལབ་དུས། ད་ཁྱེད་རང་གིས་ད་ལྟ་བཤད་དུས། དེ་ནི་རང་བཞིན་གྱི་རྟགས་ལ་བདག་གཅིག་གི་འབྲེལ་བ་གོ་ཞེས་ལབ་ཀྱི་འདུག་ཟེར་བ་རེད། རང་བཞིན་གྱི་རྟགས་ཡིན་ན་ངོ་བོ་དབྱེར་མེད་རང་བཞིན་རྟགས་ལབ་དུས། ད་རང་བཞིན་གྱི་རྟགས་ཡིན་ན་ཨ་ནི་བདག་གཅིག་གི་འབྲེལ་བ་ཡོད་པས་ཁྱབ་ཟེར་གྱི་འདུག་ཟེར་བ། ཡོད་པས་ཁྱབ་ཟེར་གྱི་འདུག་ཡིན་ན་ཡང་ད་ལྟ་མདུན་གྱི་ལ་ཡི་སྟེང་དུ་ཆོས་ཅན། ཨ་ནི་མི་རྟག་པའི་དུ་བ་ཡོད་དེ། དུ་རྒྱུ་ནུས་པ་མཐོང་མེད་ཡོད་པའི་ཕྱིར་ཞེས་པའི་རྟགས་ལ་བདག་གཅིག་གི་འབྲེལ་བ་ག་བ་ཡོད་རེད་ཟེར་བ་རེད། བདག་གཅིག་གི་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན་དུ་རྒྱུ་ནུས་པ་མཐོང་མེད་ཟེར་ན་ནི་མེ་རེད། མི་རྟག་པའི་དུ་བ་ཟེར་ན་ནི་དུ་བ་རེད། དུ་བ་དང་མེ་གཉིས་རྫས་གཅིག་པ་ཅིག་སྲིད་ཀྱི་མ་རེད་བ་ཟེར་བ་རེད། དེ་ཙང་ཨ་ནི་རང་བཞིན་རྟགས་ལ་བདག་གཅིག་གི་འབྲེལ་བས་ཁྱབ་པ་མི་འདུག་ཟེར་ནས་རྩོད་པ་རྒྱག་གི་ཡོད་རེད། དེ་ཟེར་དུས་ང་རང་ཚོ་ཕར་ལན་སྤྲད་དུས་གཅིག་ཕྱིར་རེད་ཟེར་དུས། མདུན་གྱི་ལ་ཡི་སྟེང་དུ་ཆོས་ཅན། མི་རྟག་པའི་དུ་བ་ཡོད་དེ། དུ་རྒྱུ་ནུས་པ་མཐོང་མེད་ཡོད་པའི་ཕྱིར་ཟེར་ནས། ཁ་ནས་ལབ་དང་ལབ་ཀྱི་རེད་དེ། དུ་རྒྱུ་ནུས་པ་མཐོང་མེད་ཟེར་ཏེ་ཁ་ནས་དུ་རྒྱུ་ནུས་པ་མཐོང་མེད་ལབ་ག་ཅིག་མ་གཏོགས་པའི་དོན་དག་ལ། ད་ལྟ་བའི་དུ་བ་ཟེར་གྱི་རེད་ཟེར། ད་ལྟ་བའི་དུ་བ་སྐྱེ་བཞིན་པ་ཟེར་གྱི་རེད་ཟེར་བ་རེད། ད་ལྟ་བའི་དུ་བ་སྐྱེ་བཞིན་པ་དང་། མི་རྟག་པའི་དུ་བ་གཉིས་པོ་དེ་རྫས་གཅིག་རེད། རྫས་གཅིག་ཕྱིར་ཟེར་རྫས་གཅིག་རེད། རྫས་གཅིག་ཡིན་དུས་ཐ་དད་སྐྱོན་མི་གོ་ཟེར། ཐ་དད་སྐྱོན་མི་གོ་ཟེར་དུས་རྫས་གཅིག་ཡིན་ཙང་རང་བཞིན་གྱི་རྟགས་ལ་ཨ་ནི། རང་བཞིན་རྟགས་ལ་བདག་གཅིག་གི་འབྲེལ་བ། བདག་གཅིག་གི་འབྲེལ་བ་ཡོད་པས་ཁྱབ་པར་མ་གཏོགས་པའི་ཐ་དད་པའི་སྐྱོན་མི་གོ་ཟེར། རང་བཞིན་གྱི་རྟགས་ཡིན་ལ་རྟགས་ཆོས་གཉིས་བར་ལ་རྫས་ཐ་དད་ཡོད་པའི་སྐྱོན་དེ་འདྲ་ཡོད་མ་རེད་ཟེར་བ་རེད། འོ་འདི་གི་ཨ་ནི་རང་བཞིན་གྱི་རྟགས་བཤད་པ་རེད། ད་མདོར་ན་རང་བཞིན་གྱི་རྟགས་ཟེར་འདི་ལ། ཇི་ལྟར་ཟེར་དུ་རང་བཞིན་རྟགས་ཟེར་ན། རྩོད་པ་རྒྱབ་སའི་གཞི། སྒྲ་ལྟ་བུ་དེ་སྒྲུབ་ཆོས་མི་རྟག་པ་ཡིན་པར་སྒྲུབ་ཐུབ་མཁན་གྱི་རྟགས་དེ་ལ་རྟགས་ཡང་དག་དེ་ལ་རང་བཞིན་གྱི་རྟགས། ཨ་ནི་དེ་འདྲའི་རང་བཞིན་གྱི་རྟགས་དེ་ལ་རྟགས་དང་སྒྲུབ་ཆོས་བར་ལ་བདག་གཅིག་གི་འབྲེལ་བ་ཡོད་པས་ཁྱབ། ཨ་ནི་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ་ཡིན་ཟེར་རྒྱུ་རེད། མུ་སྟེགས་པ་དེ་ཚོས་མཚམས་མཚམས་ལ་ཨ་ནི་དཔེར་ན། རྒྱུ་ཚོགས་གྲངས་ཚང་གི་རྟགས་ལ་གཞི་འདིར་འབྲས་བུ་འབྱུང་རུང་སྒྲུབ་པ་ལྟ་བུ། ཨ་ནི་འབྲས་རང་མ་དམིགས་པའི་རྟགས་མ་ཡིན་ཟེར་ན་ཡང་། ཁོ་རང་ལབ་པ་ཙམ་མ་གཏོགས་ལབ་ཚུལ་མ་གཏོགས་དོན་དག་ལ་ནོར་བསྡད་ཡོད་རེད། ཁོ་རང་བཞིན་གྱི་རྟགས་ཀྱི་ཁོངས་གཏོགས་རེད་ཟེར་བ་རེད། ཨ་ནི། ག་སོ་རེད། མདུན་གྱི་ལ་ཡི་སྟེང་དུ་ཆོས་ཅན། མི་རྟག་པའི་དུ་བ་ཡོད་དེ། དུ་རྒྱུ་ནུས་པ་མཐོང་མེད་ཡོད་པའི་ཕྱིར་ཞེས་པའི་རྟགས་ལ། ཨ་ནི་བདག་གཅིག་གི་འབྲེལ་བ་མི་འདུག་བསམ་གྱི་ཡོད་རེད་དེ། དེ་བདག་གཅིག་གི་འབྲེལ་བ་མེད་པ་མ་རེད་ཟེར་བ་རེད། ཁ་ནས་ལབ་དུས་ད་དུ་རྒྱུ་ནུས་པ་མཐོང་མེད་དང་མི་རྟག་པའི་དུ་བ་ལབ་དུས་ད་བདག་གཅིག་གི་འབྲེལ་བ་མེད་པ་བདེན་པ་རེད་དེ། དོན་དག་ལ་ཨ་ནི་དུ་རྒྱུ་ནུས་པ་མཐོང་མེད་ཟེར་ན་དུ་བ་སྐྱེ་བཞིན་པ་ལ་ཟེར་གྱི་རེད་ཅེས་རེད། ད་དུ་བ་སྐྱེ་བཞིན་པ་དང་མི་རྟག་པའི་དུ་བ་གཉིས་རྫས་གཅིག་ཡིན་དུས་ཨ་ནི་བདག་གཅིག་གི་འབྲེལ་བ་ལ། རང་བཞིན་གྱི་རྟགས་ལ་བདག་གཅིག་གི་འབྲེལ་བ་མ་གྲུབ་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ཨོ་འདི་རེད་ད། ཨ་ནི་ད་གཉིས་པ་ད་འབྲས་བུའི་རྟགས། ཡོད་པ་སྒྲུབ་ལ་ཚུལ་གསུམ་ཚང་ཟེར། ཡོད་པ་སྒྲུབ་ལ་ཟེར། ཡོད་པ་སྒྲུབ་གཅིག་པ་གཅིག་ཡོད་པ་སྒྲུབ་པ་ཚུལ་གསུམ་ཚང་བ། ད་འདི་འབྲས་བུའི་རྟགས་རེད་བ། འབྲས་རྟགས་ཟེར་ན། རྩོད་པ་རྒྱབ་སའི་ཆོས་ཅན་གྱི་སྟེང་དུ་སྒྲུབ་ཆོས་ཡོད་པ་སྒྲུབ་པ་ལ། སྒྲུབ་ཆོས་ཡོད་པ་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་ཨ་ནི་འབྲས་བུའི་རྟགས་ཟེར་གྱི་རེད། དཔེར་ན་འབྲས་བུའི་རྟགས་ཟེར་ན། རྩོད་པ་རྒྱབ་སའི་གཞི་དེའི་སྟེང་དུ་སྒྲུབ་ཆོས་ཡོད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་འབྲས་བུའི་རྟགས་ཟེར་གྱི་རེད། དཔེར་ན་ཡོད་པ་སྒྲུབ་ལ་ཟེར་དུས་རྩོད་པ་རྒྱབ་སའི་གཞིའི་སྟེང་དུ་སྒྲུབ་ཆོས་ཡོད་པ་སྒྲུབ་ཐུབ་མཁན་ཟེར་བ་རེད། སྒྲུབ་ཐུབ་མཁན་བཅས་ཚུལ་གསུམ་ཚང་བ་དང་རྟགས་ཡང་དག་ཟེར་བ་རེད་བ། བྱས་ཙང་ནས་ནི་རྩོད་པ་རྒྱབ་སའི་གཞི། དཔེར་ན། དེ་ནས་མདུན་དུ་མཐོང་བའི་ལ་ལྟ་བུའི་སྟེང་དུ་སྒྲུབ་ཆོས་མེ་ཡོད་པར་སྒྲུབ་ཐུབ་མཁན་གྱི་རྟགས། ཡང་དག་དུ་བ་ལྟ་བུ་དེ་ཨ་ནི་འབྲས་རྟགས་རེད་གསུངས། འབྲས་བུའི་རྟགས། གོ་བདེ་པོ་བྱས་ནས་ད་ལྟ་ཞུས་པ་ནང་བཞིན་གྱི་ཡོད་པ་སྒྲུབ་ལ་ཟེར་ན། ཨ་ནི་ཆོས་ཅན་གྱི་སྟེང་དུ། རྩོད་གཞི་ཆོས་ཅན་གྱི་སྟེང་དུ་སྒྲུབ་ཆོས་ཡོད་པར་སྒྲུབ་ཐུབ་མཁན་གྱི་ཚུལ་གསུམ་ཚང་བ་སྟེ་རྟགས་ཡང་དག་དེ་ལ་ཨ་ནི་རང་འབྲས་བུའི་རྟགས་ཟེར་གྱི་རེད་ཟེར་བ་རེད། དེ་བྱུང་བ་ལ་འབྲས་བུའི་རྟགས་ཟེར། དེ་བྱུང་བ་ཟེར་ན་དེ་བྱུང་བ་ཟེར་ན། དེ་ལྟར་འབྲས་བུའི་རྟགས་ཡིན་ནས་བཟུང་ནས་རྟགས་དང་སྒྲུབ་ཆོས་གཉིས་བར་ལ་ད་དེ་ལས་བྱུང་བའི་འབྲེལ་བ་ཡོད་རེད་ཟེར་བ་རེད། དེ་བྱུང་བ་ལ་འབྲས་བུའི་རྟགས་ཟེར་དོ། དེ་བྱུང་བ་ལ་འབྲས་བུའི་རྟགས་ཟེར། འབྲས་བུའི་རྟགས་དེ་སྔོན་ལ་ཁྱེར་ནས། འབྲས་བུའི་རྟགས་སྔོན་ལ་ཁྱེར་ནས། འབྲས་བུའི་རྟགས་ཟེར་འབྲས་རྟགས་དེ་ཡིན་ནས་བཟུང་ནས་རྟགས་དང་སྒྲུབ་ཆོས་བར་ལ་དེ་བྱུང་གི་འབྲེལ་བ་ཡོད་པས་ཁྱབ་པ་རེད་ཟེར་བ་རེད། ཟེར་བ། དེ་བྱས་ད་ང་རང་ཚོ་དེ་འདྲ་དེ་ནི་འགྲེལ་པའི་ནང་ལ་དཔེར་བརྗོད་འདྲ་པོ་ཁ་ཤས་ཁ་ཤས་ཡོད་རེད་དེ། དེ་ནི་བསྐྱར་སྒྲིག་སྐབས་ལ་ལྟ་ནའི་འགྲིག་རེད། དེ་ནི་སོ་སོ་ལྟ་ཤེས་ན་འགྲིག་རེད། མདོར་ན་ད་འབྲས་བུའི་རྟགས་དེ་གནས་སྐབས་ཀྱི་གོ་བ་འདྲ་པོ་ཅིག་ལེན་ཡ་ཅིག་དགོས་ཀྱི་རེད་བ། འབྲས་བུའི་རྟགས་ག་འདྲ་ཅིག་ཟེར་ན་ད་ལྟ་ཞུས་པ་ནང་བཞིན་བྱས་ཡོད་པ་སྒྲུབ་ལ་ཚུལ་གསུམ་ཚང་ཟེར་དུས། ཨ་ནི་རྩོད་པ་བརྒྱབ་སའི་གཞི་དེའི་སྟེང་དུ་རྟགས། རྩོད་པ་བརྒྱབ་སའི་གཞི་དེའི་སྟེང་དུ་སྒྲུབ་ཆོས་ཡོད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་ལ་འབྲས་བུའི་རྟགས་ཟེར། དེ་ནས་འབྲས་བུའི་རྟགས་དེ་ལ་རྟགས་དང་སྒྲུབ་ཆོས་བར་ལ་དེ་བྱུང་གི་འབྲེལ་བ་ཡོད་རེད་ཞེས་རེད། ཨ་ནི་འདི་ལྟར་དཔེར་ན་དཔེ་བཞག་པ་ཡིན་ན་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུ་རེད། དེ་དུས་རྟགས་དུ་བ་དེ་གིས་སྒྲུབ་ཆོས་མེ་དེ་དོན་ལྡན་གྱི་ལ་ཡི་སྟེང་དུ་ཡོད་པར་སྒྲུབ་ཀྱི་ཡོད་རེད། བྱས་ཙང་འབྲས་བུའི་རྟགས་ཆགས་སོང་རེད་ཟེར་བ་རེད། དེ་དང་ཆ་མཐུན་ཁོངས་སུ་འདུ་ཟེར་ན་ཡང་། དེ་དང་ཆ་མཐུན་ཟེར་ན། འབྲས་བུའི་རྟགས་དངོས་མ་ཡིན་ན་ཡང་འབྲས་བུའི་རྟགས་ངོ་མ་དེ་མ་ཡིན་ན་ཡང་ད་དེ་དང་ཕལ་ཆེར་རིགས་འདྲ་བ་འདྲ་པོ་ཅིག་ཡོད་རེད། དཔེར་ན་མཚམས་མཚམས་ལ་མུ་སྟེགས་པ་ཚོ་མཚམས་མཚམས་བཤད་ཀྱི་འདུག་བ། རི་སུལ་གསུམ་གྱི་རི་གསུམ་གྱི་དཀྱིལ་ན་ཆོས་ཅན། ད་རྒྱང་རིང་པོ་ནས་ལྟ་བསྡད་དུས་རི་གསུམ་གྱི་དཀྱིལ་ལ་བྱ་ཆུ་སྐྱར་ཟེར་ཏེ། བྱ་ཆུ་སྐྱར་ཟེར་ཏེ་འཕུར་སྟངས་ཞེ་པོ་ཅིག་འཕུར་སྟངས་འདྲ་པོ་ཅིག་མ་འཕུར་སྟངས་མ་འདྲ་བ་ཞེ་པོ་བྱས་ཡོང་དུས་ག་ལ། ཨ་ནི་རི་སུལ་གསུམ་གྱི་དཀྱིལ་ན་ཆུ་ཡོད་པ་ཅིག་སྒྲུབ་ཀྱི་འདུག་བ། དཔེར་ན་རི་སུལ་གསུམ་གྱི་དབུས་མ་ན་ཆོས་ཅན། ཆུ་ཡོད་དེ། ཆུ་སྐྱར་འཕུར་ལྡིང་ཁྱད་པར་ཅན་བྱས་པའི་ཕྱིར་ཟེར་བ་རེད། བྱ་ཆུ་སྐྱར་ཟེར་ཏེ། རི་གསུམ་གྱི་དབུས་ལ་བྱ་ཆུ་སྐྱར་ཟེར་མཁན་དེ་འཕུར་སྟངས་མ་འདྲ་བ་ཞེ་པོ་ཅིག་བྱས་དུས་ཨ་ནི་རི་སུལ་གསུམ་གྱི་དབུས་མ་ན་ཆུ་ཡོད་པ་ཅིག་སྒྲུབ་ཀྱི་ཡོད་རེད། དེ་ང་རང་ཚོ་ཡོད་རེད། དཔེར་ན་རི་སུལ་གསུམ་གྱི་དབུས་མ་ན་ཆོས་ཅན། ད་རི་གསུམ་གྱི་དཀྱིལ་ན་ཆོས་ཅན། ཆུ་ཡོད་དེ། བྱ་ཆུ་སྐྱར་དེ་འཕུར་སྟངས་མ་འདྲ་ཞེ་པོ་ཅིག་བྱས་པའི་ཕྱིར་ཞེས་པའི་རྟགས་ཅིག་བཀོད་ཀྱི་ཡོད་རེད་བ། འདི་རྟགས་དེ་ངོ་མ་ད་འབྲས་བུའི་རྟགས་ངོ་མ་ད་མ་རེད་དེ། ཡིན་ན་ཡང་དེ་རེད། དེ་དང་ཆ་མཐུན་ཟེར་དུས། ད་དེ་དཔེར་ན་རི་གསུམ་གྱི་དཀྱིལ་ན་ཆུ་ཡོད་རེད། ག་རེ་ཟེར་ན་བྱ་ཆུ་སྐྱར་ཟེར་མཁན་དེ་འཕུར་སྟངས་མ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་བའི་རྟགས་ཅིག་བཀོད་ཀྱི་རེད་བ། འདི་རྟགས་དེ་ཨ་ནི་མུ་སྟེགས་པ་ཟེར་དུས་འབྲས་རྟགས་མ་རེད། རང་བཞིན་གྱི་རྟགས་མ་རེད། མ་དམིགས་པའི་རྟགས་མ་རེད་ཟེར་བ་རེད། ཆོས་ཀྱི་གྲགས་པས་ཟེར་དུས་ཆ་མཐུན་ཟེར་དུས་འོ་ད་ངོ་མ་ད་འབྲས་རྟགས་ངོ་མ་རེད་མི་འདུག་སྟེ། ད་ཡིན་ན་ཡང་འབྲས་རྟགས་དང་ཕལ་ཆེར་རིགས་འདྲ་བ་འདྲ་པོ་ཅིག་རེད། ཆ་མཐུན་པ་འདྲ་པོ་ཅིག་རིགས་འདྲ་པོ་ཡོད་ཙང་ཁོངས་སུ་བསྡུས་ཡོད་ཙང་འབྲས་རྟགས་ཀྱི་ཁོངས་གཏོགས་ལ་བཞག་ན་འགྲིག་རེད་ཟེར་བ་རེད། ཅེས་པ་དེ་དང་ཆ་མཐུན་ཁོངས་སུ་འདུ། ཅེས་པའི་དེ་དང་ཆ་མཐུན་ཟེར་ད་ད་ལྟ་ཞུས་པ་ཡང་བསྐྱར་ཞུས་ན། དཔེར་ན་དེ་དང་ཆ་མཐུན་ཟེར་ན། མུ་སྟེགས་པ་དེ་ཚོས་མཚམས་མཚམས་ལ་དཔེར་ན་རི་གསུམ་གྱི་དཀྱིལ་ན་ཆུ་ཏན་ཏན་ཡོད་རེད། ག་རེ་ཟེར་ན་བྱ་ཆུ་སྐྱར་ཟེར་མཁན་དེ་འཕུར་སྟངས་མ་འདྲ་བ་ཞེ་པོ་ཅིག་བྱེད་ཀྱི་འདུག་ལབ་དུས་ད་དེ་འདྲའི་རྟགས་དེ་འབྲས་རྟགས་མ་ཡིན། རང་བཞིན་རྟགས་མ་ཡིན། མ་དམིགས་པའི་རྟགས་མ་ཡིན་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཞིབ་ཆ་བྱས་པ་ཡིན་ན་ཆ་མཐུན་ཟེར་དུས་ཨ་ནི་འབྲས་རྟགས་ངོ་མ་དེ་དང་རིགས་མཐུན་པ་ཡིན་ཙང་ཨ་ནི་ཁོངས་སུ་བསྡུས་ཡོད་ཙང་འབྲས་རྟགས་ཀྱི་ནང་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། དེ་ཡང་ང་ཚོ་ད་ང་རང་ཚོ་གི་དེ་བཤད་པ་རེད་བ། ག་རེ་ཟེར་རེད། ད་ལྟ་དེ་དེ་བྱུང་བ་ལ་འབྲས་བུའི་རྟགས་ཟེར་ན་འབྲས་རྟགས་ངོ་མ་ཡིན་ན་རྟགས་དང་སྒྲུབ་ཆོས་ཀྱི་བར་ལ་དེ་བྱུང་གི་འབྲེལ་བ་སྒྲུབ་དགོས་རེད། ཨ་ནི་རྫས་ཐ་དད་རེད་ཟེར་བཤད་པ་རེད། རྫས་ཐ་དད་རེད་ཟེར་བཤད་པ་རེད་བ། རྟགས་དང་སྒྲུབ་ཆོས་གཉིས་པོ་དེ་རྫས་ཐ་དད། རྟགས་དང་སྒྲུབ་ཆོས་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡོད་ཟེར་བཤད་པ་རེད་བ། དེ་བཤད་དུས་མུ་སྟེགས་པ་དེ་ཟེར་དུས་ད་ཏན་ཏན་མི་འདུག་ཟེར་བ་རེད། དཔེར་ན་ནམ་མཁའི་དུ་བ་སྔོ་ལོང་པོ་དེ་ཆོས་ཅན། མཚམས་མཚམས་ལ་ནམ་མཁའ་ལ་ད་ནམ་མཁའ་ལ་དུ་བ་སྔོ་ཕྱུར་རེ་མཐོང་གི་རེད་བ། ནམ་མཁའ་ལ་ཡོད་པའི་དུ་བ་སྔོ་ཕྱུར་བ་དེ་ཨ་ནི་རྒྱུ་མེ་སྔོན་དུ་སོང་ཚར་བ་རེད། ག་རེ་ཟེར་ན་ཁོ་དུ་བ་རེད་བ་ཟེར་དགོས་ཀྱི་འདུག་བ། དཔེར་ན་ནམ་མཁའི་དུ་བ་སྔོ་ལོང་བ་ཆོས་ཅན། ཨ་ནི་རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ་རང་རྒྱུ་མེ་སྔོན་དུ་སོང་སྟེ་དུ་བ་ཡིན་པའི་ཕྱིར་ཟེར་དགོས་ཀྱི་འདུག་བ། བྱས་ཙང་ནམ་མཁའ་ལ་ཡོད་པའི་དུ་བ་འདི་དུ་བ་ཡིན་ཙང་རྒྱུ་མེ་སྔོན་དུ་སོང་ཚར་བ་རེད་ཟེར་སྒྲུབ་ཀྱི་ཡོད་རེད་བ། ད་དེ་ལ་དེ་ནི་ཁོ་ཚོས་ཟེར་དུས་དེ་ལ་ད་དེ་ནི་དེ་ལ་ད་དེ་རེད་མི་འདུག་ཟེར་བ་རེད། དེ་བྱུང་གི་འབྲེལ་བ་མི་འདུག་ཟེར་བ། དེ་ལ་དེ་བྱུང་གི་འབྲེལ་བ་མི་འདུག་ཟེར་བ་རེད། ག་རེ་ཟེར་ན་དུ་བ་དང་རྒྱུ་མེ་སྔ་མ་སྔོན་དུ་སོང་བ་གཉིས་པོ་དེ། དེ་འདྲ་དེ་རྟགས་དང་ཆོས་གཉིས་བར་ལ་ཨ་ནི་རྫས་གཅིག་གི་འབྲེལ་བ་འདུག་ཟེར་བ། རྫས་གཅིག་རྟགས་དང་ཆོས་གཉིས་དེ་རྫས་གཅིག་རེད་ཤག་ཟེར་བ་ཁོ་ཚོས། དཔེར་ན་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན། ཨ་ནི་མེ་སྔོན་དུ་སོང་སྟེ་དུ་བ་ཡིན་པའི་ཕྱིར་ཟེར་བའི་རྟགས་དང་སྒྲུབ་ཆོས་གཉིས་པོ་དེ་ རྫས་གཅིག་རེད་འདུག་ཨ་ནི་ཁྱེད་རང་གི་འབྲས་རྟགས་ལ་ཨ་ནི་དེ་བྱུང་གི་འབྲེལ་བ་དགོས་ཟེར་ཏེ་འགྲིག་མི་འདུག་ཟེར་ལབ་བྱུང་ན་ཟེར་བ་རེད། དེ་ང་རང་ཚོ་ལན་འདི་རེད་བ། ཐ་དད་སྒྲུབ་ཕྱིར་སྐྱོན་ལས་གྲོལ་ཟེར། ཐ་དད་སྒྲུབ་ཕྱིར་ཟེར་དུས། དེ་ནི་ལབ་དུས་ད་དཔེར་ན་ནམ་མཁའི་དུ་བ་ཆོས་ཅན། རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ། རང་རྒྱུ། དེ་རེད་བ། ནམ་མཁའི་དུ་བ་སྔོན་ལོང་བ་ཆོས་ཅན། མེ་སྔོན་དུ་སོང་སྟེ། དེ་ནི་དུ་བ་ཡིན་པའི་ཕྱིར་ཞེས་བཀོད་དོ་བཀོད་པ་རེད་དེ། བཀོད་དོ་བཀོད་པ་རེད་དེ། སྒྲུབ་ཡ་ལ་ག་རེ་འགྲོ་གི་རེད་ཟེར་ན། མེ་སྔ་མ་ལ་བརྟེན་ནས་དུ་བ་ད་ལྟར་བ་བྱུང་བ་དེ་སྒྲུབ་པ་ཡིན་དུས། ཨ་ནི་རྟགས་དང་བསྒྲུབ་བྱ་གཉིས་པོ་དེ་རྫས་ཐ་དད་སྒྲུབ་པ་རེད་ཟེར་བ་རེད། བྱས་ཙང་སྐྱོན་ལས་གྲོལ་ཟེར་ན། རྟགས་དང་བསྒྲུབ་བྱ་གཉིས་པོ་དེ་རྫས་གཅིག་རེད་ཟེར་བའི་སྐྱོན་དེ་ང་ཚོ་ལ་ཡོད་མ་རེད་ཟེར་བ་རེད། འོ་འདི་གི་རེད། ད་མདོར་ན་ང་ཚོ་དེ་གོ་ཡ་དགོས་ཡ་འདྲ་པོ་དེ་ག་རེ་དགོས་ཀྱི་རེད་ཟེར་ན། ད་རང་བཞིན་གྱི་རྟགས་ཀྱི་གོ་བ་འདྲ་པོ་ཅིག་ཤར་དགོས་རེད་བ། འབྲས་བུའི་རྟགས་ཀྱི་གོ་བ་འདྲ་པོ་ཅིག་ཤར་དགོས་ཀྱི་ཡོད་རེད། གོ་བ་འདྲ་པོ་ཤར་དགོས་དུས་ཨ་ནི་རང་བཞིན་གྱི་རྟགས་ཟེར་ན། རྩོད་པ་རྒྱབ་སའི་གཞི་དེ་སྒྲུབ་ཆོས་ཡིན་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་ལ་རང་བཞིན་གྱི་རྟགས། རྩོད་པ་རྒྱབ་སའི་གཞི་དེའི་སྟེང་དུ་སྒྲུབ་ཆོས་དེ་ཡོད་པར་སྒྲུབ་ཐུབ་མཁན་གྱི་རྟགས་ཡང་དག་དེ་ལ་འབྲས་བུའི་རྟགས་ཟེར་གྱི་རེད། དེ་འདྲ་ཅིག་བསམ་བློའི་ཐོག་ལ་བཞག་དགོས་རེད་བ། དེ་ནི་ཁ་ཤས་ཀྱིས་ད་ང་རང་ཚོ་གི་ད་འབྲེལ་བ་ལ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཡོད་མ་གཏོགས་འདྲ་མི་འདྲ་བཤད་ཀྱི་མ་རེད་བ། ཁ་ཤས་ཀྱིས་འབྲེལ་བ་འདྲ་མི་འདྲ་བཤད་ཀྱི་འདུག་ཟེར་བ་རེད། ཁ་ཤས་འབྲེལ་བ་མི་དགུ་ལ་གོ་བྱེད་འབྲེལ་བ་བཞི་ཡོད་ལོ། འདི་ནི་རྣམ་གཞག་འགལ་བ་དང་གཞུང་གི་དགོངས་པར་འཐད་མ་ཡིན་ཞེས་པ་སྟེ། བོད་ཀྱི་མཁས་པ་ཁ་ཤས་ཀྱིས་འབྲེལ་བ་མི་དགུ། འབྲེལ་བ་མི་དགུ་ཡོད་ཟེར་བ་རེད། འབྲེལ་བ་མི་དགུ། ད་འབྲེལ་བ་མི་དགུ་ཟེར་དེ་ད་འདྲ་མི་འདྲ་སྣ་ཚོགས་ཡོང་གི་འདུག་བ། ཨ་ནི་ཡིན་ནའི་གོ་བ་འདྲ་བོ་བྱས་ནས་ང་རང་ཚོ་གོ་བ་འདྲ་བོ་བྱས་གནས་སྐབས་དཔེར་བརྗོད་འདྲ་བོ་བྱེད་དུས་ཨ་ནི་གོ་བདེ་པོ་བཟོ་མཁན་འདུག་བཟོ་གི་འདུག་བ། དཔེར་ན་འབྲེལ་བ་བྱ་ས་མེ་བྱས། ཨ་ནི་མེ་བྱས། ཨ་ནི་དམར་འབར་བའི་མེ་བྱས། ཨ་ནི་མེས་ཚིག་པའི་ཤིང་གསུམ་དེ་འབྲེལ་བ་བྱ་ས་བྱས། ད་འབྲེལ་བ་བྱེད་ས། འབྲེལ་བ་བྱ་ས་བྱེད་རོགས། འབྲེལ་བ་བྱེད་ས་དེ། འབྲེལ་བ་བྱ་ས་འབྲེལ་ཡུལ་ཟེར་གྱི་རེད་བ། འབྲེལ་བ་བྱ་ས་མེ་བྱས། ཨ་ནི་དམར་འབར་བའི་མེ་བྱས། ཨ་ནི་མེས་ཚིག་པའི་ཤིང་བྱས་གསུམ་ལ། དེ་ནི་འབྲེལ་བ་བྱེད་མཁན་གསུམ་གསུམ་ཡོད། རེ་རེ་ལ་འབྲེལ་བ་བྱེད་མཁན་གསུམ་གསུམ། དཔེར་ན། ཨ་ནི་འབྲེལ་བ་བྱ་ས་མེ་ལ་འབྲེལ་བ་བྱེད་མཁན་དུ་བ་བྱས། ཨ་ནི། དེར་ག་སོ། མདོག་སྔོན་པོ་ཁ་དོག་གྱེན་དུ་འཕྱུར་བའི་དུ་བ་གྱེན་དུ་འཕྱུར་བ། དཔེར་ན་འབྲེལ་བ་བྱེད་མཁན་ལ་དུ་བ་བྱས། ནམ་མཁའ་ལ། གོ་ནམ་མཁའ་ལ་ཡ་ཤུགས་ཆེན་པོ་གྱེན་དུ་འཕྱུར་ཡོང་བའི་དུ་བ་བྱས། ཨ་ནི་དུ་བ་གི་དྲི་མ་སྣ་ཁུང་ལ་ཚོར་བ་གསུམ་པོ་དེ་འབྲེལ་བ་བྱེད་མཁན་རེད། བྱས་ཙང་འབྲེལ་བ་བྱེད་ས་མེ་ལ་ཨ་ནི་འབྲེལ་བ་བྱེད་མཁན་གསུམ་བྱུང་བ་རེད་བ། ཨ་ནི་འབྲེལ་བ་མུ་གསུམ་བྱུང་ཚར་བ་རེད། ཨ་ནི་ཡང་འབྲེལ་བ་བྱེད་ས་ཨ་ནི་དམར་འབར་བའི་མེ་ལ་ཡང་འབྲེལ་བ་བྱེད་མཁན་གསུམ། དུ་བ་བྱས། དུ་བ་ནམ་མཁའ་ལ་འཕྱུར་བ་བྱས། དུ་བའི་དྲི་མ་སྣ་ཁུང་ལ་ཚོར་བ། ཨ་ནི་གསུམ་བྱས་དྲུག་བྱས་རེད་བ། ཡང་འབྲེལ་བ་བྱ་ས་མེས་ཚིག་པའི་ཤིང་ལ་ཨ་ནི་འབྲེལ་བ་བྱེད་མཁན་དུ་བ་བྱས། དུ་བ་ནམ་མཁའ་ལ་འཕྱུར་བ་བྱས། དུ་བའི་དྲི་མ་སྣ་ཁུང་ལ་ཚོར་བ་བྱས། དེ་ནི་འབྲེལ་བ་བྱེད་མཁན་གསུམ་བྱུང་སོང་། ཨ་ནི་འབྲེལ་བ་མུ་དགུ་བྱུང་སོང་བ་རེད། ད་དེ་འདྲའི་བྱས་ནས་ད་ཁ་ཅིག་འབྲེལ་བ་མུ་དགུ་ལ་ཟེར། ད་ང་ཚོ་མེ་དང་དུ་བ་གཉིས་ལ་སྦྱར་ཤེས་འགྲིག་རེད་བ། བྱས་ཙང་འབྲེལ་ཡུལ་དང་འབྲེལ་ཆོས་ཟེར་གྱི་འདུག་བ། དཔེ་ཆའི་ནང་ལ་འབྲེལ་ཡུལ་དང་འབྲེལ་ཆོས་ཟེར་ན། འབྲེལ་ཡུལ་ཟེར་ན་ད་འབྲེལ་བ་བྱ་ས། འབྲེལ་བ་བྱ་ས་དེ་མེ། གཅིག་མེ་རེད། འབྲེལ་བ་བྱ་ས་གཅིག་དེ་ཨ་ནི་དམར་འབར་བའི་མེ་རེད། འབྲེལ་བ་བྱ་ས་གཅིག་དེ་དེ་རེད། དེ་མེས་ཚིག་པའི་ཤིང་། ད་འབྲེལ་བ་བྱ་ས་གསུམ་ལ་འབྲེལ་བ་བྱེད་མཁན་གསུམ་གསུམ་ཡོད། རེ་རེ་ལ་ཡང་གསུམ་གསུམ་ཡོད་རེད་བ། དཔེར་ན་འབྲེལ་བ་བྱ་ས་མེ་ལ་འབྲེལ་བ་བྱེད་མཁན་ཨ་ནི་དུ་བ་བྱས། ནམ་མཁའ་ལ་འཕྱུར་བའི་ནམ་མཁའ་ལ་གྱེན་དུ་འཕྱུར་འགྲོ་བའི་གྱེན་དུ་འཕྱུར་བའི་དུ་བ། གྱེན་ལ་ཡར་འཕྱུར་ནས་འགྲོ་མཁན་གྱེན་ལ་ཡར་ལངས་ནས་འགྲོ་མཁན་དུ་བ་བྱས། ཨ་ནི་དུ་བའི་དྲི་མ་སྣ་ཁུང་ལ་ཚོར་བ་སྣ་ཁུང་ལ་མནམ་པ་གསུམ་བྱས། ད་མེ་ལ་གསུམ་བྱས། ཨ་ནི་དམར་འབར་བའི་མེ་ལ་ཡང་གསུམ་རེད། དུ་བ་བྱས། ཨ་ནི་དུ་བ་ཡང་གྱེན་དུ་འཕྱུར་བ། དུ་བའི་དྲི་མ་སྣ་ཁུང་ལ་ཚོར་བ་གསུམ་བྱས། ཨ་ནི་འབྲེལ་བ་བྱ་ས་མེས་ཚིག་པའི་ཤིང་ལ་ཡང་འབྲེལ་བ་བྱེད་མཁན་དུ་བ་བྱས། དུ་བ་གྱེན་དུ་འཕྱུར་བ་བྱས། དུ་བའི་དྲི་མ་སྣ་ཁུང་ལ་ཚོར་བ་གསུམ་བྱས། དེ་ནི་འབྲེལ་བ་མུ་དགུ་ཡོད་ཟེར་གྱི་འདུག་ཟེར་བ་རེད། འབྲེལ་བ་མུ་དགུ་བྱས། གོ་བྱེད་འབྲེལ་བ་བཞི་ཡོད་ལ། གོ་བྱེད་འབྲེལ་བ་ཟེར་ན་ཕན་འདོགས་པའི་འབྲེལ་བ། ད་དེ་འདྲའི་འབྲེལ་བ་དགུ་ནང་ནས། འབྲེལ་བ་གོ་ཆོད་པའི་འབྲེལ་བ་ཟེར། གོ་བྱེད་འབྲེལ་བ་ཟེར་ན་ཕན་འདོགས་ངོ་མ་ཕན་ཐོགས་པའི་འབྲེལ་བ་དེ་འབྲེལ་བ་བཞི་ཡོད་ཟེར་གྱི་འབྲེལ་བ་བཞི་ཡོད་རེད་ཟེར་བ་རེད། དཔེར་ན། མེ་ལ་འབྲེལ་བ་བྱེད་ས་མེ་ལ་འབྲེལ་བ་བྱེད་མཁན་དུ་བ་དང་ཨ་ནི། དུ་བ་དང་། དུ་བ་གྱེན་དུ་འཕྱུར་བ་གཉིས་ཀྱིས་འབྲེལ་བ་བྱེད་པ་དེ་ཨ་ནི་འབྲེལ་བ་གོ་ཆོད་པ་གཅིག་རེད། དེ་དང་འབྲེལ་བ་གཉིས་བྱས། ཨ་ནི་འབྲེལ་བ་བྱེད་ས་ད་ལྟ་དེ་མེས་ཚིག་པའི་ཤིང་ལ་འབྲེལ་བ་བྱེད་མཁན་ད་དུ་བ་དང་། དུ་བ་གྱེན་དུ་འཕྱུར་བ་གཉིས་ཀྱི་འབྲེལ་བ་བྱེད་དུས་ད་དེ་ནས་འབྲེལ་བ་བཞི་དེ་གོ་ཆོད་པའི་འབྲེལ་བ་རེད། ཨ་ནི་ཕན་ཐོགས་པའི་འབྲེལ་བ་རེད། ངོ་མ་འབྲེལ་བ་མཚན་ཉིད་པ་རེད་ཟེར་བ་རེད། ལྷག་མ་འབྲེལ་བ་ལྔ་དེ་ད་ཕན་ཐོགས་ཡག་འབྲེལ་བ་གང་ཕན་ཐོགས་པའི་འབྲེལ་བ་གང་མ་རེད། འབྲེལ་བ་རེད་དེ་ཕན་ཐོགས་པའི་འབྲེལ་བ་གང་མ་རེད་ཟེར་ནས་ཨ་ནི་བོད་པ་དེ་ཚོ་ལབ་ཀྱི་འདུག་ཟེར་བ་རེད། འདི་ནི་རྣམ་གཞག་འགལ་བ་དང་ཟེར་ན་ད། ད་ལྟ་སྔས་མ་མེ་དང་དུ་བ་གཉིས་བར་ལ་ཨ་ནི་དེ་བྱུང་གི་འབྲེལ་བ་ཡོད་ཅེས། ད་ལྟ་ཅིག་ལབ་ཡོང་དུས་ག་ལ་དམར་འབར་བའི་མེ་དང་ཨ་ནི་དུ་བ་གཉིས་བར་ལ་འབྲེལ་བ་དེ་འབྲེལ་བ་གོ་ཆོད་པོ་མིན་ཟེར་བ་འདི་རྣམ་གཞག་ནང་འགལ། ཁྱོད་རང་གི་ཁས་བླངས་སྔ་ཕྱི་འགལ་བ་རེད་ཟེར་བ་རེད། གཞུང་གི་དགོངས་པར་འཐད་པ་མིན་ཟེར་ན། དེ་འདྲའི་འབྲེལ་བ་དགུ་ཅིག་གཞུང་གི་དགོངས་པར་འཐད་པ་མིན་ཟེར་ན། དེ་འདྲའི་འབྲེལ་བ་དགུ་ཅིག་ཆོས་ཀྱི་གྲགས་པ་ཆོས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་གི་སྡེ་བདུན་མདོ་དང་བཅས་པ་ན་གསུངས་ཡ་ཡོད་མ་རེད་ཟེར་བ་རེད། དེ་འདྲའི་གཞུང་གི་དགོངས་པར་འཐད་པ་མིན་ཟེར་བ་རེད། ལྷག་པར་དུ་ཁྱད་པར་བྱ་བྱེད་འབྲེལ་བ་ཡི་སྟོབས་ཀྱིས། ཁྱད་པར་བྱ་བྱེད་འབྲེལ་བ་ཡི་སྟོབས་ཀྱིས་ཟེར་ན་དོན་དག་གཅིག་རེད། ཁྱད་པར་བྱ་བྱེད་འབྲེལ་བ་ཡི་སྟོབས་ཀྱིས་ཟེར་ན། ད་ལྟ་ཁྱེད་རང་གིས་བཤད་རྒྱུའི་འབྲེལ་བ་མུ་དགུ་འདིའི་རྐྱེན་བྱས་ནས་རྟགས་ཀྱི་བསྒྲུབ་བྱ་ཨ་ནི་གོ་བ་ལྟ་བུ་རྟགས་ཀྱི་བསྒྲུབ་བྱ་སྒྲུབ་ཐུབ་པ་ལྟ་བུ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། འོ་ན་རྟགས་ཀྱི་བསྒྲུབ་བྱ་སྒྲུབ་ཐུབ་མཁན་གྱི་འབྲེལ་བ་དེ་ག་རེ་རེད་ཟེར་ན། དེ་ཡི་ངོ་བོ་ཟེར་ན་བདག་གཅིག་གི་འབྲེལ་བ། དོན་གཞན་གྱི་འབྲེལ་བ་ཟེར་ན་དེ་བྱུང་གི་འབྲེལ་བ། ཨ་ནི་དེ་ཡི་ངོ་བོའམ་ཟེར་ན་བདག་གཅིག་གི་འབྲེལ་བ། དོན་གཞན་གྱི་འབྲེལ་བ་ཟེར་ན་དེ་བྱུང་གི་འབྲེལ་བ། དེ་ལྟ་བུའི་བདག་གཅིག་དང་དེ་བྱུང་གི་འབྲེལ་བའི་སྟོབས་ཀྱིས་བསྒྲུབ་བྱ་རྟོགས་པ་རེད་མ་གཏོགས་པས། ཁྱེད་རང་གིས་བཤད་རྒྱུའི་འབྲེལ་བ་མུ་དགུ་དེ་ཡི་རྐྱེན་བྱས་ནས་བདག་དེ་ནི་རྟགས་ཀྱི་བསྒྲུབ་བྱ་སྒྲུབ་ཐུབ་པ་ལྟ་བུ་ཡོང་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་བར་སྐབས་ཀྱི་ཚིགས་བཅད་པའོ་ཟེར། འདི་བར་སྐབས་ཀྱི་ཚིགས་བཅད་རེད་ཟེར་བ། ད་བར་སྐབས་ཚིགས་བཅད་དེ་དོན་དག་སྔས་མ་ནས་ཕྱིན་ཚར་སོང་། དེ་རེད། མདོར་ན་ཁྱད་པར་བྱ་བྱེད་འབྲེལ་བ་ཡི་སྟོབས་ཀྱིས་ཟེར་དོན་དག་གཅིག་རེད། ཁྱད་པར་བྱ་བྱེད་འབྲེལ་བ་ཡི་སྟོབས་ཀྱིས་ཟེར་དོན་དག་གཅིག་བཞག་ནས། བདག་གཅིག་དང་དེ་བྱུང་གི་འབྲེལ་བ་གཉིས་ཀ་མ་ཡིན་མཁན། ད་ལྟ་ཁྱོད་རང་གིས་བཤད་རྒྱུའི་འབྲེལ་བ་གསར་བ། འབྲེལ་བ་མུ་དགུ་ཟེར་མཁན་དེ་ཡི་རྐྱེན་བྱས་ནས་བསྒྲུབ་བྱ་གོ་བ་མིན་ཟེར་ན་བསྒྲུབ་བྱ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ན་བསྒྲུབ་བྱ་སྒྲུབ་ཐུབ་མཁན་གྱི་འབྲེལ་བ་དེ་ག་རེ་རེད་ཟེར་ན། དེ་ཡི་ངོ་བོའམ་ཟེར་ན། བདག་གཅིག་གི་འབྲེལ་བ་ལ་བརྟེན་ནས་བསྒྲུབ་བྱ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དོན་གཞན་གྱི་འབྲེལ་བའི་སྟོབས་ཀྱིས་ཟེར་ན། དེ་ལས་བྱུང་བའི་འབྲེལ་བའི་སྟོབས་ཀྱིས་ཨ་ནི་རྟོགས་པར་ཟད་ཟེར་ན། བསྒྲུབ་བྱ་སྒྲུབ་ཐུབ་ཀྱི་རེད་མ་གཏོགས་ཏེ་ཁྱོད་རང་གིས་བཤད་དེ་ཕན་གང་ཡང་ཐོགས་ཀྱི་མ་རེད་ཟེར་བ་རེད། བར་སྐབས་ཀྱི་ཚིགས་བཅད་པའོ། ད་འདི་གི་རྟགས་ཡང་དག་གསུམ་ཕྱིན་པ་རེད། ད་རྟགས་ལྟར་སྣང་ཞིག་གི་ཐོག་རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་ན། རྟགས་གང་ཚུལ་གསུམ་མ་གྲུབ་པ། རྟགས་གང་ཟེར་ཏེ། རྟགས་གཅིག་ཡིན་པ་གཞིར་བཞག་ཚུལ་གསུམ་མ་གྲུབ་པ་ཟེར་ན་ཁྱབ་པ་མེད་མཁན། རྟགས་ནི་ཡིན། ཁྱབ་པ་ནི་མེད། ཚུལ་གསུམ་མ་གྲུབ་པ་ཟེར་ན་ཁྱབ་པ་མེད་པ་ཟེར་བ་རེད། རྟགས་ནི་ཡིན་ལ་ཁྱབ་པ་ནི་མེད་མཁན་གཅིག་ལ་ཨ་ནི་རྟགས་ལྟར་སྣང་ཟེར་གྱི་རེད་ཟེར་བ་རེད། རྟགས་རྫུན་མ་ཟེར་བ་རེད། རྟགས་ལྟར་སྣང་། རྟགས་ཡང་དག་དང་རྟགས་ལྟར་སྣང་འདུག་བ། རྟགས་ཡང་དག་ཟེར་ན་རྟགས་ངོ་མ། རྟགས་མཚན་ལྡན་ཟེར་བ་རེད་བ། རྟགས་ལྟར་སྣང་ཟེར་ན་རྟགས་རྫུན་མ་ཟེར་བ་རེད་བ། དེ་ལྟར་རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་ན་རྟགས་གང་ཞིག་ཟེར་བ། རྟགས་གཅིག་ཡིན་པ་གཞིར་བཞག་ཚུལ་གསུམ་མ་གྲུབ་པ་ཟེར་ན་ཁྱབ་པ་མེད་མཁན། རྟགས་ཡིན་མཁན་ཁྱབ་པ་མེད་མཁན་དེ་འདྲ་དེ་ལ་རྟགས་ལྟར་སྣང་ཟེར། རྟགས་རྫུན་མ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཧ་གོ། ད་རྟགས་ལྟར་སྣང་ཟེར་དེ་བསམ་བློའི་ནང་ལ་གོ་བ་འདྲ་སྐྱེ་དགོས་རེད་བ། རྟགས་ལྟར་སྣང་ཟེར་བའི་བསམ་བློའི་ནང་གོ་བ་ལས་དེ་རྟགས་ཅིག་ཡིན་པ་གཞིར་བཞག་དེ་ནི་ཡིན་ན་ཡང་ཞེས་གོ་ཁྱབ་པ་མེད་མཁན་ཅིག་རྟགས་ཡིན་པ་ཁྱབ་པ་མེད་མཁན། དེ་འདྲ་དེ་ལ་ད། དེ་ནི་རྟགས་ལྟར་སྣང་ཟེར་གྱི་རེད་ཟེར། རྟགས་རྫུན་མ། རྟགས་རྫུན་མ་ཟེར་གྱི་རེད་བ། དེ་རྟགས་རྫུན་མ་དེ་ལ་གསུམ་ཡོང་གི་འདུག་བ། དེ་ནི་མ་གྲུབ་པ། འགལ་བ། མ་ངེས་པ་གསུམ་ཡོང་གི་རེད། རྟགས་མ་གྲུབ་པ་ཟེར་མཁན། རྟགས་འགལ་བ་ཟེར་མཁན། རྟགས་མ་ངེས་པ་ཟེར་ན་གསུམ་ཡོད་རེད་ཟེར་གྱི་རེད། དེ་ནང་ནས་ད་རྟགས་མ་གྲུབ་པ་ཟེར་ན་ཕྱོགས་ལ་རྟགས་མེད་མ་གྲུབ་པ་ཟེར་གྱི་རེད། ཕྱོགས་ལ་ཟེར་ན། ཤེས་འདོད་ཆོས་ཅན་དེ་རྩོད་པ་རྒྱབ་སའི་གཞི། ཆོས་ཅན་དེ་ལ་ཟེར་གྱི་རེད། རྟགས་མེད་མ་རྟགས་མེད་ཟེར་ན། རྟགས་ལ་ཕྱོགས་མེད་ཟེར། རྟགས་ལ་ཕྱོགས་མེད་ཟེར་དེ་མཚན་ཉིད་རེད། མ་གྲུབ་པ་ཟེར་ན་མཚོན་བྱ་རེད་བ། ད་ཁ་སང་ཡ་གིར་མཚན་མཚོན་གཞི་གསུམ་བྱུང་སོང་ཨ། ཨ་ནི་ག་ཚོད་རེད། དཔེར་ན་ད་ག་ཚོད་རེད། མ་གྲུབ་པ་ཟེར་ན་མཚོན་བྱ། རྟགས་ལ་ཕྱོགས་མེད་ཟེར་ན་མཚན་ཉིད་རེད། རྟགས་ལ་ཕྱོགས་མེད། ཕྱོགས་ལ་རྟགས་མེད་ཟེར་ན། ཨ་ནི་རྩོད་པ་རྒྱབ་སའི་གཞི་ཆོས་ཅན་ལ་རྟགས་ཡོད་པས་ཁྱབ་པ་མེད་པ་དེ། རྟགས་ཡོད་པས་ཁྱབ་པ་མེད་པ་དེ། ཨ་ནི་རྟགས་མ་གྲུབ་པ་ཟེར་གྱི་རེད་ཟེར་བ་རེད། རྟགས་ལ་ཕྱོགས་མེད་ཟེར་དང་རྟགས་ལ་ཕྱོགས་མེད། རྟགས་ལ་ཕྱོགས་མེད་ཟེར་མ་རེད། ཕྱོགས་ལ་རྟགས་མེད་ཟེར་དང་ཕྱོགས་ལ་རྟགས་མེད་ཟེར་ན་ཕྱོགས་དེ་ཤེས་འདོད་ཆོས་ཅན་རེད། རྩོད་པ་རྒྱབ་སའི་གཞི་སྒྲ་ལྟ་བུ་རེད། རྟགས་རྟགས་ར་རེད་བ། དེ་རྟགས་ལ་ཕྱོགས་མེད་ཟེར་དུས་ག་ཚོད་ཕྱོགས་ལ་རྟགས་མེད་ཟེར་དུས། ཤེས་འདོད་ཆོས་ཅན་གྱི་སྟེང་དུ་རྟགས་ཡོད་པས་ཁྱབ་པ་མེད་མཁན། རྟགས་ཡོད་པས་ཁྱབ་པ་མེད་མཁན་དེ། རྟགས་མ་གྲུབ་པ་ཟེར་གྱི་རེད་ཟེར་བ་རེད། དེ་གོ་བ་འདྲ་བོ་དེ་རྟགས་མ་གྲུབ་པ་གོ་བ་འདྲ་བོ་དེ་འདྲས་ལེན་དགོས་འདུག་བ། ཨ་ནི་ཕྱོགས་ལ་རྟགས་མེད་ཟེར་དུས་ཕྱོགས་དེ་ཤེས་འདོད་ཆོས་ཅན་རེད། ཨ་ནི་ཕྱོགས་སྒྲ་འཇུག་ས་ཡུལ་གསུམ་གྱི་ནང་ནས་གཅིག་འདི་རེད་བ། ད་ག་ས་ཡ་གྱལ་གཉིས་ཀྱི་རྟགས་ནི་འཇུག་ཟེར། ཡ་གྱལ་གཅིག་དེ་ཤེས་འདོད་ཆོས་ཅན། གཅིག་དེ་བསྒྲུབ་བྱའི་ཆོས་རེད་བ། དེ་ད་འདི་རྟགས་ནི་ཡ་གྱལ་གཉིས་ལས་གཅིག་འཇུག་ས་དེ་རེད། ད་ཕྱོགས་ཟེར་དུས་ཤེས་འདོད་ཆོས་ཅན་རེད། རྟགས་མེད་པ། མདོར་ན་ཕྱོགས་ལ་རྟགས་མེད་ཟེར་ན། ཤེས་འདོད་ཆོས་ཅན་གྱི་སྟེང་དུ་རྟགས་ཡོད་པའི་ཁྱབ་པ་མེད་མཁན་དེ་ལ་རྟགས་མ་གྲུབ་པ་ཟེར་གྱི་རེད་གསུངས་རེད། ད་བྱས་ཙང་རྟགས་མ་གྲུབ་པའི་མཚན་ཉིད་དེ། ད་རྟགས་མ་གྲུབ་ལ་དབྱེ་ན་ག་འདྲ་ཡོད་རེད་ཟེར་ན། ཕྱོགས་ཆོས་དོན་རྣམས་བློ་ངོ་ལ། མི་གནས་མ་གྲུབ་པ་ཉིད་ཡིན། ཞེས་པ་སྟེ་གསུངས་རེད། རྟགས་མ་གྲུབ་པ་ཟེར་ན་ནི་ཕྱོགས་ཆོས་མ་གྲུབ་པ་ལ་ཟེར་གྱི་རེད་ཞེས་པ་རེད། མདོར་ན། དེ་ནས་ཕྱོགས་ཆོས་ཟེར་དུས་རྟགས་མ་གྲུབ་པ་ཟེར་ན་དོན་དག་ཕར་ཚུར་བསྡུས་བཞག་པ་ཡིན་ན་ནི་ཕྱོགས་ཆོས་མ་གྲུབ་པ་ལ་ཟེར་གྱི་རེད་ཟེར་བ་རེད། ཕྱོགས་ཆོས་མ་གྲུབ་པ། ཕྱོགས་ཆོས་མ་གྲུབ་པ་ཟེར་ན་ག་འདྲ་ཟེར་གྱི་རེད་ཟེར་ན། ཤེས་འདོད་ཆོས་ཅན་གྱི་སྟེང་རྟགས་ཡོད་པའི་ཁྱབ་པ་མེད་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་མ་གྲུབ་པའི་རྟགས་ལྟར་སྣང་དེ་ལ་དབྱེ་བ་བྱས་པ་ཡིན་ན། དོན་ལ་མ་གྲུབ་པ། བློ་ངོ་ལ་མ་གྲུབ་པ། རྒོལ་བ་ལ་མ་གྲུབ་པ་ཟེར་ན་གསུམ་ཡོད་རེད་ཟེར་བ་རེད། དོན་ལ་མ་གྲུབ་པ། དོན་རྣམས་སམ་དོན་ལ་མ་གྲུབ་པ། བློ་ངོ་ལ། ད་དེ་ལ་མི་གནས་མ་གྲུབ་ཟེར་ཏེ། མི་གནས་མ་གྲུབ་ཟེར་ཏེ་མཐའ་ཡི་སེལ་བྱེད་མེ་ལྟ་བུ་སྟེང་ལ་བྱས་ནས་དོན་ལ་མི་གནས་ནས་མ་གྲུབ་པ། བློ་ངོ་ལ་མི་གནས་མ་གྲུབ་པ་ཟེར་དུས། དོན་ལ་མི་གནས་ནས་མ་གྲུབ་པ། བློ་ངོ་ལ་མི་གནས་ནས་མ་གྲུབ་པ་ཟེར། དོན་ལ་མི་གནས་ནས་མ་གྲུབ་པ་ཟེར་ག་རེ་ཟེར་བ་ཟེར་ན། རྟགས་དང་ཆོས་ཅན་གཉིས་པོ་དེ་གནས་ཚུལ་ལ་མཐུན་པོ་མ་བྱུང་ནས་མ་གྲུབ་པའི་རྟགས་ཆགས་སོང་བ་དེ་རེད། གནས་ཚུལ་ཁོ་རང་དོན་དག་ངོ་མ་ལ་རྟགས་དང་ཆོས་ཅན་གཉིས་པོ་དེ། རྟགས་དང་ཆོས་ཅན་གཉིས་པོ་དེ་གནས་ཚུལ་དོན་དག་ངོ་མ་ལ་ཨ་ནི་ཁོ་གཉིས་མཐུན་པོ་མ་བྱུང་ནས། མཐུན་པོ་མ་བྱུང་ནས་ཨ་ནི་མ་གྲུབ་པའི་རྟགས་ཆགས་འགྲོ་གི་ཅེས་ཡོད་རེད་ཟེར་བ་རེད། བློ་ངོ་ལ་མི་གནས་ནས་མ་གྲུབ་པ་ཟེར་ན། བློ་ངོ་ལ་མི་གནས་མ་གྲུབ་པ་ཟེར་ན་དོན་དག་གཅིག་རེད་བ། བློ་ངོ་ལ་མི་གནས་མ་གྲུབ་པ་ཟེར་ན། རྟགས་དང་ཆོས་ཅན་ལ་དེ་ནི་ཐེ་ཚོམ་ཡོད་པའི་རྐྱེན་གྱིས་དེ་ནི་རྟགས་མ་གྲུབ་པ་ཆགས་སོང་བ་རེད། དེ་ལ་བློ་ངོ་ལ་མི་གནས་པ་ཟེར་ད། ཕྱོགས་ཆོས་དོན་རྣམས་བློ་ངོ་ལ་མི་གནས་མ་གྲུབ། མི་གནས་མ་གྲུབ་པ་ཉིད་ཡིན་ཟེར་ན། རྟགས་མ་གྲུབ་པ་ཟེར་ན་ཕར་བཤད་ཚུར་བཤད་ག་རེ་བྱས་རུང་མ་བྱས་རུང་ཕྱོགས་ཆོས་མ་གྲུབ་པ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་ཕྱོགས་ཆོས་མ་གྲུབ་པ་ག་འདྲ་ཆགས་སོང་བ་རེད་ཟེར་ན། དོན་རྣམས་བློ་ངོ་ལ་མི་གནས་མ་གྲུབ་པ་ཉིད་ཡིན་ཟེར་ན། དོན་ལ་མི་གནས་ནས་མ་གྲུབ་པ། བློ་ངོ་ལ་མི་གནས་ནས་མ་གྲུབ་པ། དོན་ལ་མི་གནས་ནས་མ་གྲུབ་པ་ཟེར་དུས། རྟགས་དང་ཆོས་ཅན་གཉིས་པོ་དེ་གནས་ཚུལ་དོན་དག་ངོ་མ་ལ་མཐུན་པོ་མ་བྱུང་ནས། ཨ་ནི་མཐུན་པོ་མ་བྱུང་བའི་རྐྱེན་གྱིས་ཨ་ནི་རྟགས་མ་གྲུབ་པ་ཆགས་འགྲོ་མཁན་ཅིག་ཡོད་རེད་ཟེར་བ་རེད། དཔེར་ན་རེ་བ་ག་ཚོད་རེད། དཔེར་ན་རི་བོང་རྭ་ཆོས་ཅན། རི་བོང་རྭ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས། རི་བོང་རྭ་དང་། ཆོས་ཅན་རི་བོང་རྭ་དང་ཨ་ནི་རྟགས་བྱས་པ་གཉིས་པོ་དེ་གནས་ཚུལ་ལ་མཐུན་གྱི་ཡོད་མ་རེད། དོན་དག་ལ་ལྟ་ན་མཐུན་གྱི་ཡོད་མ་རེད། ག་རེ་ཟེར། རི་བོང་རྭ་ཁོ་རང་ཤེས་བྱ་ལ་སྲིད་ཀྱི་ཡོད་མ་རེད། ཨ་ནི་ཤེས་བྱ་ལ་མི་སྲིད་མཁན་ཅིག་ཤེས་བྱ་ལ་སྲིད་མཁན་དང་མཐུན་ཡས་སྐོར་ཡོད་མ་རེད། འདི་འདྲ་ཆགས་སོང་རེད་བ། བྱས་ཙང་དོན་རྣམས་མི་གནས། དོན་ལ་མི་གནས་ནས་མ་གྲུབ་པ་ཟེར་ན། རྟགས་དང་ཆོས་ཅན་གཉིས་པོ་དེ་གནས་ཚུལ་ལ་མཐུན་པོ་མ་བྱུང་ནས་ཨ་ནི་མ་གྲུབ་པ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་དེ་ཚོ་དཔེ་དེ་མང་པོ་ཡོད་རེད། དེ་འགྲེལ་པའི་ནང་དུ། བློ་ངོ་ལ་མི་གནས་ནས་མ་གྲུབ་པ་ཟེར་ཕལ་ཆེར་དོན་ལ་མ་གྲུབ་པ་དེ་ལ་གཟུགས་ཟེར་གྱི་ཡོད་རེད། དཔེར་བརྗོད་དེ་འགྲེལ་པའི་ནང་དུ། ད་ཡིན་ནའི་འགྲེལ་པའི་ནང་ལ་ཡོད་པ་དེ་དཔེར་བརྗོད་རེད་བ། མདོར་ན་བསམ་བློ་གཏོང་ཕྱོགས་འདྲ་པོ་དེ་དོན་ལ་མི་གནས་མ་གྲུབ་པ་ཟེར་བ་དེ་གོ་སོང་ན་ཨེ་ནི་འགྲེལ་པའི་ནང་གི་དཔེར་བརྗོད་དེ་ཚོ་ལས་སླ་པོ་ཡིན་གྱི་རེད། དེ་ལྟར་དོན་ལ་མ་གྲུབ་པ། དོན་ལ་མ་གྲུབ་པ་ཟེར་ན། རྟགས་དང་ཆོས་ཅན་གཉིས་པོ་དེ་དོན་དག་ངོ་མ་ལ་ཨ་ནི་མཐུན་པོ་མ་བྱུང་ནས་མ་གྲུབ་པ་ཆགས་སོང་བ་ཅིག་ལ་ཟེར་གྱི་རེད། བློ་ངོ་ལ་མི་གནས་མ་གྲུབ་པ་ཟེར་དུས། རྟགས་དང་ཆོས་ཅན་གཉིས་ལ་ཐེ་ཚོམ་ཡོད་པའི་རྐྱེན་གྱིས། རྟགས་ལ་ཡང་ད་དེ་རྟགས་དེ་ཡང་རྟགས་ད་རང་ཡིན་ན་མིན་ཟེར་བའི་ཐེ་ཚོམ་ཡོད། ཆོས་ཅན་དེ་ཡང་ཆོས་ཅན་དེ་ལ་ཐེ་ཚོམ་ཡོད་སོང་ན། རྟགས་དང་ཆོས་ཅན་ལ་ཐེ་ཚོམ་ཡོད་སོང་ན་ཡང་མ་གྲུབ་པ་ཆགས་འགྲོ་གི་རེད། ད་རྟགས་དང་ཆོས་ཅན་ལ་ཐེ་ཚོམ་ཡོད་པའི་རྐྱེན་གྱིས་ཨ་ནི་མ་གྲུབ་པ་ཆགས་སོང་བ་ཡིན་ཏེ་བློ་ངོ་ལ་མ་གྲུབ་པ་ཟེར་གྱི་རེད་ཟེར་གྱི་རེད། དེ་འདིའི་སྟེང་དུ་རྒོལ་བ་ལ་ལྟོས་ནས་མ་གྲུབ་པ་ཟེར་ན། རྒོལ་བ་ཟེར་ན་གང་ཟག་རེད། གང་ཟག་སོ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 ་ལ་བསམ་བློ་བཏང་བྱས་ནས་གང་ཟག་གི་རྐྱེན་བྱས་ནས། མི། གང་ཟག་ཟེར་ན་ད་མི་ལྟ་བུ་རེད་བ། མི་སོ་སོའི་གི་བསམ་ཚུལ་དང་མཐུན་པའི་རྐྱེན་གྱིས་མ་གྲུབ་པ་ཆགས་འགྲོ་མཁན་ཅིག་རེད། མི་སོ་སོའི་བསམ་ཚུལ་དང་བསྟུན་ནས་རྟགས་མ་གྲུབ་པ་ཆགས་འགྲོ་མཁན་ཅིག་རེད་ཟེར་བ་རེད། མི་སོ་སོ་ལ་ལྟོས་ནས། མི་སོ་སོ་དེ་ལ་ད་སྔ་རྒོལ་དང་ཕྱི་རྒོལ་གཉིས་ཟེར་ཡོང་གི་འདུག་བ། རྒྱུ་མཚན། རྒྱབ་སྐྱོར་གྱི་རྒྱུ་མཚན་ཁྱེར་ཡོང་མཁན་དེ་ལ་སྔ་རྒོལ་ཟེར་གྱི་རེད། སྐྱོན་བརྗོད་བྱེད་མཁན་དེ་ལ་ཕྱི་རྒོལ་ཟེར་གྱི་རེད། བྱས་ཙང་། སྔ་རྒོལ་དང་ཕྱི་རྒོལ་ཟེར་ད་མི་གཉིས་ཡོད་རེད་བ། རྩོད་པ་རྒྱབ་དུས་ག་ལ་གཅིག་གིས་སྐྱོན་བརྗོད་བྱེད་ཀྱི་རེད་བ། དཔེར་ན་ང་ཚོ་དམ་བཅའ་འདེད་མཁན་ས་ལ་བསྡད་དམ་བཅའ་འདེད་མཁན་དེ་ཁོ་རང་ལ་སྒྲུབ་བྱེད་ཀྱི་ཕན་ཐོགས་ན་མ་ཐོགས་ན་ཁོའི་རྒྱུ་མཚན་སྒྲུབ་བྱེད་ཀྱི་ཁོ་རང་གི་དམ་བཅའ་དེ་ལ་རྒྱབ་སྐྱོར་གྱི་སྒྲུབ་བྱེད་ཀྱི་ཁྱེར་ཡོང་གི་རེད་བ། དེ་འདྲ་ལ་སྔ་རྒོལ་ཟེར་གྱི་རེད་བ། རྩོད་པ་རྒྱབ་མཁན་དེ་ཁོ་འགྲིག་ན་མ་འགྲིག་ན་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ལངས་བསྡད་མཁན་དེ་ཡིན། དེ་ལ་ཕྱི་རྒོལ་འདྲ་བོ་རེད་བ། ཡིན་ན་ཡང་། སྔ་རྒོལ་ཕྱི་རྒོལ་ཡིན་ན་གཅིག་ལངས་བསྡད་པའི་ཁྱད་པར་དང་གཅིག་ས་ལ་བསྡད་བསྡད་པའི་ཁྱད་པར་གང་ཡང་ཡོད་མ་རེད་དེ། ད་ཡིན་ན་ཡང་ང་ཚོ་དཔེར་བརྗོད་འདྲ་བོ་བཞག་ན་འདི་འདྲ་འདྲ་བོ་བྱས་ནས། འོ་དེ་འདྲ་ཡིན་དུས། གང་ཟག་མི་སོ་སོའི་གི་བསམ་ཚུལ་དང་བསྟུན་ནས་ཀྱང་མ་གྲུབ་པ་ཆགས་འགྲོ་གི་ཡོད་རེད་ཟེར་གི་རེད། བྱས་ཙང་ད་ཡིན་དུས། མ་གྲུབ་པའི་རྟགས་ལ་དབྱེ་ན་གསུམ། དོན་ལ་མ་གྲུབ་པ། བློ་ངོ་ལ་མ་གྲུབ་པ། རྒོལ་བ་ལ་ལྟོས་ནས་མ་གྲུབ་པ་ཟེར་ནས་གསུམ་ཡོང་གི་རེད་ཟེར་གི་རེད། དེ་འདྲ་རེད། ད་དེ་ཚོ་ནང་གསེས་ལ་དབྱེ་ན་མང་པོ་ཡོད་ཀྱི་ཡོད་རེད་ཟེར་གི་རེད། ཕྱོགས་རེའམ་རྒོལ་བ་རྣམ་གཉིས་ལ། མ་གྲུབ་རྣམ་པར་ཕྱེ་སྟེ་ཤེས་ཟེར་ཏེ། དཔེར་ན་ཕྱོགས་རེའམ་ཟེར་ཏེ། དོན་ལ་མ་གྲུབ་པ་ལ་བསམ་བློ་བཏང་བཞག་པ་ཡིན་ན་ཕྱོགས་རེ་ཟེར་ན་ཆོས་ཅན་གྱི་ཟུར་གཅིག་ལ་མ་གྲུབ་པ་ལྟ་བུ། རྟགས་ཀྱི་ཟུར་གཅིག་ལ་མ་གྲུབ་པ་ལྟ་བུ་དེ་འདྲ་མང་པོ་བཤད་ཀྱི་ཡོད་རེད་ཟེར་བ་རེད། རྒོལ་བ་ལ་བསམ་བློ་བཏང་པ་ཡིན་ན་ཡང་རྒོལ་བ་ཟེར་ན་གང་ཟག་རེད། དེ་མི་རེད། རྒོལ་བ་མི་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི། སྐྱོན་བརྗོད་བྱེད་མཁན་གྱི་མི། ཨ་ནི། རྒྱབ་སྐྱོར་གྱི་སྒྲུབ་བྱེད་བྱེད་མཁན་གྱི་མི། རྣམ་པ་གཉིས་ཡོད་པ་ཡིན་དུས་ཨ་ནི་དེ་ཚོ་ལ་ལྟོས་ནས་དེ་ལ་ལྟོས་ནས་མ་གྲུབ་པ་ཅེས་བཤད་ཀྱི་ཡོད་རེད། མདོར་ན་རྣམ་པར་ཕྱེ་ཟེར་ན་ཨ་ནི་ནང་གསེས་ཀྱི་ཨ་ནི་དབྱེ་བ་དེ་ཚོ་ཞིབ་ཆ་བྱས་ནས་ཞིབ་ཆ་བྱས་ནས་ཕར་སོ་སོར་སོ་སོར་ཆ་བགོས་ནས་ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་དེ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲ་བྱས་ནས་ཕྱོགས་ཆོས་དོན་རྣམས་བློ་ངོ་ལ། མི་གནས་མ་གྲུབ་པ་ཉིད་ཡིན་ཟེར་དུས་མ་གྲུབ་པའི་རྟགས་ལ་དབྱེ་ན་གསུམ་ཡོད་ཟེར་རྒྱུ་རེད། དོན་ལ་མ་གྲུབ་པ། བློ་ལ་མ་གྲུབ་པ། རྒོལ་བ་ལ་མ་གྲུབ་པ་ཟེར། དོན་ལ་མ་གྲུབ་པ་ཟེར་ན་ད་གིན་ཞུས་པ་ནང་བཞིན་རྟགས་དང་ཆོས་ཅན་གཉིས་པོ་དེ། དོན་དག་ལ་མཐུན་པོ་མ་བྱུང་བའི་རྐྱེན་གྱིས་དོན་དག་ལ་འཆམ་པོ་མེད་པའི་རྐྱེན་གྱིས་མ་གྲུབ་པ་ཆགས་སོང་བ་རེད། དཔེར་ན་རི་བོང་རྭ་དང་བྱས་པ་གཉིས་པོ་དེ་གནས་ཚུལ་ལ་འཆམ་ཡས་ཁོ་རང་ཡོད་མ་རེད་བ། རི་བོང་རྭ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ན། ཆོས་ཅན་རི་བོང་རྭ་དེ་ཤེས་བྱ་ལ་མི་སྲིད་པ་རེད། གཏན་ཚིགས་བྱས་པ་དེ་ཤེས་བྱ་ལ་སྲིད་པ་རེད། ཤེས་བྱ་ལ་སྲིད་པ་དང་མི་སྲིད་པ་གཉིས་པོ་དེ་དོན་དག་ལ་འཆམ་པོ་ཡོང་ཡས་ཁོ་རང་ཡོད་མ་རེད་བ། བྱས་ཙང་དེ་དོན་ལ་མ་གྲུབ་པ་ཆགས་སོང་བ་རེད། བློ་ངོ་ལ་མ་གྲུབ་པ་ཟེར་དུས་ཐེ་ཚོམ་སྐྱེས་པའི་རྐྱེན་གྱིས། ཨ་ནི་ཆོས་ཅན་ལ་ཡང་ཐེ་ཚོམ་ཡོད། རྟགས་ལ་ཡང་ཐེ་ཚོམ་ཡོད་པའི་རྐྱེན་གྱིས་མ་གྲུབ་པ་ཆགས་སོང་བ་རེད། རྒོལ་བ་ལ་ལྟོས་ནས་མ་གྲུབ་པ་ཟེར་དུས། གང་ཟག་སོ་སོའི་བསམ་ཚུལ་ལ་ལྟོས་ནས་མ་གྲུབ་པ་ཆགས་སོང་བ་རེད་སོ། དེ་མ་གྲུབ་པའི་རྟགས་ལྟར་སྣང་ཨ་ནི་གསུམ་བྱས། ཨ་ནི་དཔེར་བརྗོད་དེ་ཚོ་དོན་དུ་བསྐྱར་སྒྲིག་ཐོག་ལ་ཨ་ནི་སྐྱོར་འདོན་བྱེད་རོགས་བྱས་ན་འགྲིག་གི་རེད། དེ་དུས་ཨ་ནི་ཡང་འདི་ཚིག་ལས་སླ་པོ་རེད་མ་གཏོགས་ཏེ་སྐད་ཏོག་ཙམ་ཡོད་རེད། བྱས་ཙང་རིགས་གཏེར་གསེར་སྐད་ཁྱེར་ནས་བསྐྱར་སྒྲིག་ཐོག་བྱས་ཤེས་ན་ཡག་པོ་འདུག་བ། དེ་བྱེད་རོགས་བྱེད། ཨ་ནི་དེ་རེད། ཕྱོགས་རེའམ་རྒོལ་བ་རྣམ་གཉིས་ལ། མ་གྲུབ་རྣམ་པར་ཕྱེ་སྟེ་ཤེས་ཟེར། ད་དོན་ལ་མ་གྲུབ་པ་དེ་ལ་དབྱེ་ན་དྲུག་ཙམ་ཞིག་ཡོད་རེད། དེའི་ནང་ནས་རྟགས་ཀྱི་ཕྱོགས་རེ། ཆོས་ཅན་གྱི་ཕྱོགས་རེ་ཟེར་དུས་རྟགས་ཀྱི་ཕྱོགས་རེ་ཟེར་ན་ཟུར་གཅིག་རྟགས་ཀྱི་ཟུར་གཅིག་ལ་ཆོས་ཅན་ལ་མ་གྲུབ། ཆོས་ཅན་གྱི་ཟུར་གཅིག་རྟགས་ལ་མ་གྲུབ། དེ་འདྲ་བྱས་ནས་མ་གྲུབ་པ་ཆགས་འགྲོ་གི་ཡོད་དུས་ཨ་ནི་ཡང་འདི་ཚོ་ཞིབ་ཆ་བྱེད་དགོས་རེད་སོ། དབྱེ་བ། རྒོལ་བ་ཟེར་དུས་རྒོལ་བ་ལ་རྣམ་པ་གཉིས་ཡོད་རེད། སྔ་རྒོལ་དང་ཕྱི་རྒོལ་ཟེར། རྒོལ་བ་ལ་ལྟོས་ནས་མ་གྲུབ་པ་ཟེར་དུས་རྒོལ་བ་ལ་རྣམ་པ་གཉིས་ཡོད་རེད། སྔ་རྒོལ་དང་ཕྱི་རྒོལ་གཉིས་ཡོད་དུས་སྔ་རྒོལ་ཟེར་ན་དེ་ནི་སོ་སོའི་གི་དམ་བཅའ་བཞག་བཞག་པ་དེ་ལ་རྒྱབ་སྐྱོར་གྱི་སྒྲུབ་བྱེད་འཁྱེར་ཡོང་མཁན་དེ། ཨ་ནི་ཕྱི་རྒོལ་ཟེར་དུས་ཁོས་དམ་བཅའ་བཞག་བཞག་པ་དེ་ལ་སྐྱོན་ཡོད་ན་སྐྱོན་བརྗོད་བྱེད་མཁན་དེ། སྐྱོན་ཡོད་ན་སྐྱོན་བརྗོད་བྱེད་མཁན་དེ་ལ་ཕྱི་རྒོལ་ཟེར་དགོས་རེད། ད་དེ་དེ་སྔ་རྒོལ་དང་ཕྱི་རྒོལ་ལ་ལྟོས་ནས་མ་གྲུབ་པ་ཅིག་ཡོད་རེད། མདོར་ན་རྣམ་པར་ཕྱེ་སྟེ་ཤེས་ཟེར་ན་ནང་གསེས་ཀྱི་དབྱེ་བ་དེ་ཚོ་ཞིབ་ཆ་བྱས་ན་སོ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 ར་བགོ་ནས་དེ་ནས་ཁ་ཕྱེ་ནས་ཨ་ནི་མ་གྲུབ་པའི་རྟགས་ལྟར་སྣང་དེ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་མདོར་ན་རྟགས་ལྟར་སྣང་ཟེར་གྱི་ང་ཚོའི་བློ་ལ་འཆར་དགོས་ཐོག་རྟགས་ལྟར་སྣང་ཟེར་ན་ཡིན་རྒྱུ་ནི་རྟགས་ཡིན་པ་གཞིར་བཞག་ཡིན་ན་ཡང་ཁོ་ལ་ཁྱབ་པ་མེད་མཁན་དེ་ལ་རྟགས་ཡང་རྟགས་ལྟར་སྣང་ཟེར་གྱི་རེད་བ། ད་དཔེར་ན་ཡིན་རྒྱུ་རྟགས་ཡིན་པ་ཡིན་རྒྱུ་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱབ་པ་མེད་མཁན་གྱི་རྟགས་དེ་ལ་རྟགས་ལྟར་སྣང་། དེ་འདྲའི་རྟགས་ལྟར་སྣང་དེ་ལ་མ་གྲུབ་པ་མ་ངེས་པ་འགལ་བ་གསུམ། མ་གྲུབ་པ་ཟེར་ན་ཨ་ནི་ཆོས་ཅན་གྱི་སྟེང་དུ་རྟགས་དེ་ཡོད་པས་ཁྱབ་པ་མེད་མཁན་གྱི་རྟགས་དེ་ལ་མ་གྲུབ་པའི་རྟགས་ལྟར་སྣང་ཟེར་གྱི་རེད་ཟེར་བ་རེད། བསྡུས་པའི་ཚུལ་བཤད་པའོ།